རྣམ་པ་ཚང་མ་སྐུ་ཁམས་བཟང་། ད་རེས་རྣམ་པ་ཚོ་ལ་ལྷ་འདྲེ་སྐོར་ནས་བཤད་ཡ་ཡིན་ད། ལྷ་དང་འདྲེའི་སྐོར། ད་དེ་བཤད་དགོས་ཡ་དེ་ག་རེ་རེད་ཟེར་བ་ཡིན་ན། མི་ཚོ་གི་ད་ནང་ཞོགས་པ་ཞོགས་གོང་ཟེར་ན་མི་འདུག་ད་དུ་བྱས་ནས་ང་དྲི་བ་མང་པོ་ཅིག་སླེབས་ནས་ག་རེ་ལབ་ཀྱི་འདུག་ཟེར་བ་ཡིན་ན། ང་ཤོག་གུ་སྙིང་རྗེ་བ་ཅིག་བཏང་འདུག་དེ་ག་རེ་རེད་ལབ་ཁོ་ཚོས་ལབ་དུས། འོ་ད། གནས་ཆུང་གི་ནང་དོན་ཡིན་ན་ཅིག་རེད་ལབ་ཀྱི་འདུག་ད་དུ་བྱས་ནས། ད་དེ་ལབ་དུས་ནང་དེ་ནི་ངས་ནང་དོན་ག་བ་འཇོག་འཇོག་རེད་ལབ་བྱས་ཡིན་ན་ཁ་ཤས་ན། ད་འདི་བར་དུ་ནང་འབྲས་སྤུངས་ནང་ལྷ་རྩེ་ཡིན་ན་ག་རེ་ཡིན་ན་ཅིག་ཤོད། དེའི་སྐབས་སུ་ནང་དོན་ཡིན་ན་ཅིག་རེད་ཟེར་དེ་ལབ་འདུག་ཨ་ནི་ངས་བཟོ་བཟོ་ཅིག་ལྟ་དུས་ནི་ག་རེ་བྱས་ཟེར་ན། ང་ཚོ་རྡ་རམ་ས་ལ་ཡོད་པའི་གི་གནས་ཆུང་གྲྭ་ཚང་གི་ད་དྭ་ཕྲུག་དེ་ཚོ་དང་དེ་འདྲ་གི་ཡོད་འདུག་རྒྱུ་གི་དེ་འདྲ་ཤོག་གུ་གཉིས་རེད་ཤག་དེའི་ཐོག་ནས་བཏང་ཡོང་འདུག་ད་དེའི་ཐོག་ནས་བྲིས་བཤད་རྒྱུ་དེ་སྐད་བྲིས་ཏེ་གནས་ཆུང་ཆོས་ཀྱི་རྒྱལ་པོའི་གི་ནང་དོན་རེད་དམ་མ་རེད་ཟེར་མི་ཚོ་ང་ལ་རྟགས་གསལ་བཏང་ཡོད་ན་འདི་དེ་རེད་ཤག་ད་ནང་། ད་དེ་ལ་བརྟེན་ནས་དེ་ནི་ངས་རྣམ་པ་ཚོ་ནང་ལྷ་འདྲེ་གི་སྒྲུང་དེ་བཤད་དགོས་ཐུག་ཡོད་ད། སྤྱིར་བཏང་ནི་ངས་ཐེངས་མང་པོ་བཤད་ཚར་བ་ཡིན་ན་རིགས་གཅིག་གི་ད་རྒྱུས་མངའ་མེད་མདོག་ཁ་པོ་རེད། ཨ་ནི་ང་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། སྤྱིར་བཏང་ནི་ད་སངས་རྒྱས་ཀྱི་རྗེས་འཇུག་པ་ཅིག་ཡིན་པའི་སྐད་ཆ་ནི་རེད། ད་དེ་བྱས་ནས་ཨ་ནི་སངས་རྒྱས་ཀྱི་གསུང་བཤད་རྒྱུ་ང་ཚོའི་འགྲོ་བ་རིགས་དྲུག་ཅིག་ཡོད་ར། འོ་འགྲོ་བ་རིགས་དྲུག་ཡོད་ཟེར་བ་དེ་སྐད་བྲིས་ཏེ་ད་མོས་པ་ནང་ཡིད་ཆེས་ནང་འདུག་སེ་བྱས་ནས་ངེས་ཅིག་རེད་ད། ཡིན་ནའང་ཡིད་ཆེས་བྱེད་ཡ་དེ་དང་ད་བྱེད་སྟངས་ཅིག་ཡོད་ར། བྱེད་སྟངས་དེ་ད་སངས་རྒྱས་ཀྱི་གསུང་ལ་བསླུ་བ་ཡོད་ཀྱི་མ་རེད་བསམ་གི་འདུག་སེ་བྱས་ནས་དྲན་པའི་ཐོག་རེད། ཡིན་ནའང་སངས་རྒྱས་ཀྱི་གསུང་ཚད་དེ་ང་ཚོས་ངེས་དོན་མ་རེད་ཟེར། དྲང་དོན་འགྲེལ་དགོས་ཟེར། ཡང་རྣམ་པ་ཚོ་གིས་ངས་དྲང་ངེས་ཀྱི་རྣམ་གཞག་དེ་ཚོ་སྐྱོན་བཏགས་ཡོད་ས་མ་སོང་། དྲང་ངེས་ཀྱི་རྣམ་པ་འབྱེད་ན་ཡང་འགྲོ་བ་རིགས་དྲུག་ཡོད་ཟེར་བ་དེ་སྐད་བྲིས་ཏེ་ཨ་ནི་དྲང་དོན་འབྱེད་བྱེད་ཅིག་གི་ད་འགྲེལ་བཤད་ཅིག་གི་མདོ་ནང་གི་འདུག་སེ་རག་མི་འདུག་ཟེར་དུ། དེ་འདྲ་སོང་ཙང་དེ་མི་རག་ཡག་གི་བརྒྱུད་རིམ་ལ་བརྟེན་ནས་མི་ཚེ་ནང་ལོགས་ལ་ང་ག་རེ་ཟེར་ན། ཨ་ནི་འགྲོ་བ་རིགས་དྲུག་ཟེར་ང་ཚོས་མཐོང་ཐུབ་ཡ་མི་དང་དུད་འགྲོ་གཉིས་དང་ང་རང་ཚོ་མཐོང་ཐུབ་འདུག་འདི་མི་དང་དུད་འགྲོ་གཉིས་ཀ་ང་རང་ཚོ་ཧ་གོ་རེད་ད། ད་དེ་ལས་ཕར་བརྒལ་ནས་ང་ཚོས་དམྱལ་བ་དང་ཡི་དྭགས་དང་ད་དེ་འདྲའི་གི་ཨོ་ད་དེ་ནང་ནང་ལྷ་མ་ཡིན་དང་ལྷ་དང་དེ་འདྲའི་གི་རྣམ་གཞག་བཤད་འདུག་ཡོད་ར། དེ་སྐད་བྲིས་ཏེ་ད་ལྟ་ངས་མི་ཚོར་ལབ་གི་ཡོད་ར། ངས་དེ་ཚོ་བྲིས་ཏེ་ཧ་གོ་ཐུབ་མི་འདུག་ཤེས་ཐུབ་མི་འདུག་ད་དེ་ལབ་དུས་ཁྱོད་ལྟས་ངན་རེད་ཟེར། ད་ཁྱོད་རྣམ་རྟོག་རེད་ཟེར། ད་ཁྱོད་གྲྭ་རྒན་ཅིག་བྱས་ནས་ཨོ་ད་ཨོ་དམྱལ་བ་ཁས་ལེན་གི་མི་འདུག་ཡི་དྭགས་ཁས་ལེན་གི་མི་འདུག་ལྷ་ཁས་ལེན་གི་མི་འདུག་ལྷ་མ་ཡིན་ཁས་ལེན་གི་མི་འདུག་ཚོགས་གཏམ་མང་པོ་རག་ཚར། ཚོགས་གཏམ་མང་པོ་རག་ཚར། ཆོས་གྲོགས་དེ་ཚོས་བྲིས་ནང་ཚོགས་གཏམ་མང་པོ་རག་ཚར། ཡིན་ནའང་ཡིན་ངས་ཆོས་གྲོགས་ཚོ་ནང་ཨ་ནི་ཅིག་ཆོས་གྲོགས་ཚོ་ནང་གོ་བརྡ་མ་འཕྲོད་སོང་གསལ་བཤད་ཡང་ཡང་བྱེད་ཀྱི་ཡོད། གསལ་བཤད་ཡང་ཡང་ག་རེ་བྱེད་ཀྱི་ཡོད་ཟེར་བ་ཡིན་ན། འོ་དེ་སྐད་བྲིས་ཏེ། སྤྱིར་བཏང་ངས་ཡིད་ཆེས་ཙམ་ཅིག་རེད་མ་གཏོགས་ང་ནི་མྱོང་བ་གང་ཡང་མེད་ཟེར། ངས་དངོས་གནས་ཤེས་ཀྱི་ཡོད་ཟེར། ཤེས་ཀྱི་མེད་ཟེར། ད་དེ་ལོ་འདིར་དེ་ཉིད་ད་བར་སྐབས་གཅིག་ནང་ལོགས་ནང་ཆོས་གྲོགས་མང་པོ་ཅིག་གི་གནས་ཚུལ་དེ་གཙང་མ་ནང་ཅིག་ཆགས་སོང་། ཡིན་ན་བར་ཁྲིད་ཅིག་ནས་ཡང་ཁོ་ཚོས་ང་ནི་ག་རེ་ལབ། ཁྱོད་མགོ་བདེ་པོ་འཁྲུག་འདུག་ལབ་འདུག་ད་ཁྱོད་མགོ་བདེ་པོ་འཁྲུག་མགོ་བདེ་པོ་ག་རེ་འཁྲུག་གི་ཡོད་རེད་ཟེར་བ་ཡིན་ན། འོ་ད་ཅི། ད་དེ་འདྲའི་གི་བཀོལ་སྤྱོད་ཀྱི་རིགས་མང་པོ་ཅིག་ཁྱོད་ཧ་གོ་གི་མེད། ཐེ་ཚོམ་ཡིན་ལབ་པ་དེ་ཁྱོད་མགོ་བདེ་པོ་འཁྲུག་གི་ཡོད་རེད་ཟེར། ད་ཁྱོད་ཚོ་མགོ་བདེ་དྲན་འཁྲུག་བྱེད་ཀྱི་འདུག་ཟེར། དེ་འདྲའི་བཤད་མཁན་མང་པོ་ཐུག་སོང་། ད་མི་ཚེ་འདི་ནང་ལོགས་ནང་རྣམ་རྟོག་མཐའ་ཚད་མཁན་མི་འདུག་དེ་འདྲ་འདྲ་མིན་སྣ་ཚོགས། ཡིན་ན་དོན་དངོས་གནས་ཚུལ་ག་རེ་རེད་ཟེར་བ་ཡིན་ན། ང་སྤྱིར་བཏང་སློབ་སྦྱོང་མི་བྱེད་མཁན་དང་དོ་སྣང་མི་བྱེད་མཁན་དེ་འདྲ་ཅིག་དང་མ་རེད། ང་ཚང་མར་དོ་སྣང་ཤུགས་ཆེན་པོ་སྤྲད་མཁན་ཅིག་རེད། ཡིན་ན་རང་ཉིད་ཀྱི་མྱོང་བ་གི་ཐོག་ནས་དེ་ཉིད་ཀྱི་ལྷ་ཟེར་ན་འདྲེ་ཟེར་ན་དེ་ཚོ་བྲིས་ཏེ་ངས་སྒྲུབ་ཐུབ་ཀྱི་མི་འདུག་ངས་དྲ་རྒྱ་གི་དོན་ཁ་ཤས་བཤད་ངས། ཡིན་ན་ཡང་དེ་འདྲ་གི་ལྷ་འདྲེ་གི་ཁོར་ཡུག་དེའི་ནང་ལོགས་ནང་ད་ད་ལྟ་ང་ཚོ་དེ་འདྲ་གི་ཅིག་བསམ་བཏང་ཡིན་ན། ད་ལྟ་གི་སྐབས་སུ་བབས་པའི་གི་གནས་ཆུང་ཆོས་ཀྱི་རྒྱལ་པོ་ནང་ཅིག་བསམ་བཏང་ཡིན། གནས་ཆུང་ཆོས་རྒྱལ། གནས་ཆུང་ཆོས་ཀྱི་རྒྱལ་པོ་དེ་དེ་རེད། ད་ལྟ་ང་ཚོ་ཁྱིམ་ཚང་ཡིན་ན་ལུང་པ་ཚོ་ཟེར། ང་ཚོ་ལུང་པ་ཚང་གི་ནང་གི་སྲུང་མ་ཡིན་ན་གནས་ཆུང་ཆོས་ཀྱི་རྒྱལ་པོ་དང་དཔལ་ལྡན་ལྷ་མོ་རེད། དེ་ཡི་རྗེས་སུ་ངེད་ཀྱི་ཡུལ་དགོན་ནང་གི་ཆ་བཞག་ན། སྲུང་མ་ག་རེ་རེད་ཟེར་ན། དཔལ་ལྡན་ལྷ་མོ་དང་གནས་ཆུང་ཆོས་རྒྱལ་གཉིས་རེད། ད་དེ་ཡག་ལབ་དགོས་རེད་ཅེས་ཟེར་ན་མི་འདུག་ཁང་ཚན་ནང་གི་ཆ་བཞག་ཡང་སྲུང་མ་དེ་ད་དཔལ་ལྡན་ལྷ་མོ་དང་གནས་ཆུང་ཆོས་རྒྱལ་དེ་ཚོ་རེད། དེ་མི་ཚད་དགོན་པ་ནང་གི་ཆ་བཞག་འབྲས་སྤུངས་དགོན་པའི་གི་སྲུང་མ་ནང་གི་དཔལ་ལྡན་ལྷ་མོ་དང་གནས་ཆུང་ཆོས་རྒྱལ་དེ་ཚོ། ད་དཔལ་ལྡན་ལྷ་མོ་དེ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་བ་ཡིན། དཔལ་ལྡན་ལྷ་མོ་དེ་ད་རྒྱུད་སྡེ་གི་ཁོ་ན་ནང་ལོགས་ལུང་བསྟན་བཞག་འཇོག་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་བསྟན་པ་དེ་སྲུང་གི་ཡིན་ཟེར་ཁས་ལེན་དམ་བཅའ་མཛད་བཞག་འཇོག་གི་དེ་འདྲ་ཅིག་རེད་འདུག་ཨ་ནི་དེ་ད་ག་ཙམ་མེད་པ་བྱས་ནས་འཇིག་རྟེན་གྲགས་པའི་གི་ལྷ་མ་ཡིན་པ་བྱས་ནས་ཨ་ནི་ས་བཅུ་ཐོབ་ཚར་རེད་ཟེར། ཨ་ནི་འཇོག་ས་བཅུ་དབང་ཕྱུག་ཁྲོ་ཞིང་ད་དེ་ཞེ་པོ་རྫིག་པོ་འདོན་ཡ་ཡོད། ད་དེ་འདྲ་གི་རེད། ད་ཡིན་ན་གནས་ཆུང་ཆོས་རྒྱལ་དེ་ག་རེ་རེད་ཤག་ཟེར་བ་ཡིན་ན། དེ་ནི་ཅི་ང་ཚོ་བོད་ནང་ལོགས་ལ་ཡང་ད་འུ་ཉོ་ཅིག་ད་ནི་བོད་ཀྱི་རྒྱལ་པོ་དུས་ཚོད་སྐབས་སུ་དམག་འགྲོ་དེ་ནི་ཡར་སླེབས་འོང་ད། ད་དེ་འདྲ་མང་པོ་ཅིག་འདུག་སྒྲུང་མང་པོ་ཅིག་འདུག་ད་གནས་ཆུང་གི་སྒྲུང་མང་དེ་འདྲ་གི་མང་པོ་ཅིག་བཤད་ཡོད་ད། ད་དེའི་ནང་ལོགས་ནས་ག་རེ་རེད་ཟེར་བ་ཡིན་ན། ཨ་ནི་སྒྲུང་དེ་འདྲ་གི་མང་པོ་ཅིག་བཤད་ཡོད། དེ་འདྲ་མང་པོ་བྱས་ཡོད། ད་ཡིན་ན་ང་ཚོ་ཡིན་ན་ཆུང་ཆུང་གོང་ནས་བག་ཆགས་ནང་བཞག་བཞག་འཇོག་ཁྱིམ་ཚང་ནས་བཟུང་སྟེ་ཡུལ་དགོན་ནས་བཟུང་སྟེ་ཁང་ཚན་ནས་བཟུང་སྟེ་ཨ་ནི་དགོན་པ་ནས་བཟུང་སྟེ་གདན་ས་ནས་བཟུང་སྟེ་ཨ་ནི་གནས་ཆུང་ཆོས་ཀྱི་རྒྱལ་པོ་ནང་ཞེ་དྲག་གི་ད་ག་ལབ་དགོས་ཀྱི་རེད། རྒྱུད་ཟེར་ནས་གས་མེད་ན་གནས་ཆུང་ཆོས་ཀྱི་རྒྱལ་པོ་ནི་ཡ་ཨ་ནི་ཅི། ཁྱོད་ཅིག་བྱེད་ཀྱི་རེད་བསམ་ཡིན་ན་དེ་འདྲས་ཅིག་སེམས་ཀྱི་ཐོག་ནས་ཚོར་བ་ན་ཡོད་ངེས་ཅིག་རེད། ཚོར་བ་ཡོད་ངེས་ཅིག་ད། ད་དེའི་ཐོག་ནང་ལོགས་ནས་ང་ཚོ་འབྲས་སྤུངས་དགོན་པ་གི་ད་བླ་རྒན་དེ་ཚོ་སྒྲུང་ཡང་བཤད་ཡོད། ཨ་ནི་གནས་ཆུང་ཆོས་ཀྱི་རྒྱལ་པོས་ག་རེ་ཡིན་གསུང་གི་རེད་ཟེར་ཡིན་ན། ཨ་ནི་ཅི་ཤག་པོ་བ་དེ་ཚོ་ནང་དཔེ་གསུང་ཆོས་སྤྲད་ཀྱི་ཡོད་ཟེར་འདུག་སེ་ལབ་གི་རེད། ད་ད་ནི་ཅི་ག་རེ་ཟེར་ན། ཨ་ནི་ང་ཚོ་འབྲས་སྤུངས་ཀྱི་གྲྭ་པ་དེ་ཚོ་ཡིན་ན་རྒྱུ་ཆེན་པོ་དེ་འདྲ་ཡོད་མ་རེད་ཟེར་ན་སྔ་རོ་ནས་ད་ལྟ་བར་དུ། ཨ་ནི་རྒྱུ་ཆེན་པོ་མེད་པ་དེ་ག་རེ་ཡིན་ཟེར་གནས་ཆུང་ཆོས་ཀྱི་རྒྱལ་པོ་ཁོའི་འཕྲིན་ལས་ཡིན་ཟེར་འདུག་གསུང་གི་རེད་ཟེར་བླ་རྒན་དེ་ཚོ་དེ་འདྲ་གི་སྒྲུང་མང་པོ་བཤད་ཡོད་རེད། ད་དེ་མི་ཚད་ང་ཚོ་གནས་ཆུང་གི་དེ་འདྲ་གི་དཔེ་ཆ་དེ་ཚོ་མ་འདོན་ཟེར་ན་མི་འདུག་ད་ཁྲིམས་སྐྱོན་དང་དེ་ཚོ་བྲིས་དུས་ནང་འདོན་འོ་དུས་ནང་། སྔོན་ཚེ་འཇམ་དབྱངས་ཆོས་ཀྱི་སྤྱན་སྔ་རུ་ཟེར། འཇམ་མགོན་བསྟན་པ་སྲུང་བ་ཟེར་དམ་བཅའ་གི་ཡོད་རེད་ཟེར། ད་རྗེ་འཇམ་དབྱངས་ཆོས་ཀྱི་བཀྲ་ཤིས་པ་དེ་དཔལ་བཟང་པོའི་གི་ཨ་ནི་ཅི་སྐུ་མདུན་ནས་ཨ་ནི་རྒྱལ་བ་ཙོང་ཁ་པའི་གི་བསྟན་པ་སྲུང་གི་ཡིན་ཟེར་ཁས་ལེན་དམ་བཅའ་མཛད་ཡོད་རེད་ཟེར། ད་དེ་འདྲའི་གི་ད་ང་ཚོ་ནས་གསུང་བྱ་རྒྱུ་དེ་འདྲ་མང་པོ་ཡོད། དེ་འདྲ་མང་པོ་ཡོད་སོང་ཙང་གནས་ཆུང་ཟེར་བ་དེ་ཡོད་ཡིན་ན་མེད་ཡིན་ན་ག་རེ་ཡིན་ན་ཧ་མ་གོ་ན་ཡང་ང་ཚོའི་སེམས་ཀྱི་ཐོག་ནས་མིད་པ་ནང་བྱས་ཅིག་ཡོད་ཀྱི་རེད་བསམ། དེ་གི་ཡག་པོ་ཅིག་བྱེད་མཁན་ཅིག་ཡོད་ཀྱི་རེད་བསམ། འོ་ད་དེ་འདྲའི་གི་ཚོར་བ་ཅིག་ཡོད་རེད། ཚོར་བ་ཅིག་ཡོད་མི་ཚད་ཅིག་སེམས་ནང་ལ་སོ་སོ་ད་ཅིག་ག་ལབ་ཡིད་ཆེས་རེད་ད་མ་གཏོགས་དེ་མྱོང་བ་གི་དང་དེ་འདྲའི་གི་ང་ཚོ་ཚན་རིག་དང་མཐུན་པའི་ཐོག་ནས་ཁུངས་སྐྱེལ་དཔང་རྟགས་དང་ར་སྤྲོད་བྱེད་ཟེར་ན་གལ་ཡོད་མ་རེད། ཡིན་ན་ཡང་ང་ཚོའི་ཚོར་བ་གི་ཐོག་ནས་ད་དེ་གི་ཅིག་བྱེད་ཀྱི་རེད་ལྷ་ཅིག་ཡོད་ཟེར་དེ་ལབ་གི་འདུག་ད་དེ་ཅིག་ད་སྔོན་གྱི་སྐྱེས་ཆེན་དམ་པ་འཇམ་དབྱངས་ཆོས་རྗེ་ལ་སོགས་པ་དེ་འདྲ་གི་མང་པོ་ཅིག་དང་དེ་ཡི་རྗེས་སུ་ནང་ལ་ཨ་ནི་ཅིག་མང་པོ་ཅིག་གིས་ད་དེ་བསྟེན་གསོལ་དང་དེ་འདྲ་གི་ལོ་རྒྱུས་ང་ཚོས་མང་པོ་ཅིག་གོ་འདུག་དུས་ནི་ད་ཅིག་བྱེད་ཀྱི་རེད་བསམ་གི་ད་སེམས་ཀྱི་ཐོག་ནས་ང་ཚོའི་ཡོན་མཆོད་ཀྱི་དཔལ་དགྲ་ལྷ་ཆེན་པོ་གནས་ཆུང་ཆོས་ཀྱི་རྒྱལ་པོ་ཟེར་བ་དེ་ཧ་ལས་ཀྱི་དེ་སེམས་ཀྱི་ཐོག་ནས་ང་ཚོ་སྟོབས་ཤུགས་དང་ལྡན་པ་ཅིག་དང་། དེ་ཡང་སངས་རྒྱས་ཀྱི་བསྟན་སྲུང་ཡིན་པ་ཅིག་དང་། དེ་ཡང་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན། ཨ་ནི་སངས་རྒྱས་ཀྱི་བསྟན་པ་དང་འཇམ་མགོན་བླ་མ་ཙོང་ཁ་པའི་བསྟན་པ་དེ་ཚོ་ཆེད་དུ་གཉེར་ནས་དམིགས་སུ་བྱས་ནས་གསུང་གི་ཡོད། ད་དེ་འདྲའི་ཅིག་གི་ང་ཚོས་ཡིད་ཆེས་དང་བློ་གཏད་ཟེར་ན་མི་འདུག་དེ་འདྲའི་ཅིག་ཡོད་རེད་ཟེར་སེམས་ཀྱི་ཐོག་ནས་ཡོད་རྒྱུ་དེ་འདྲའི་ཅིག་རེད། ཡིན་ནའང་དེའི་ཐོག་ནས་གནས་ཆུང་ཆོས་ཀྱི་རྒྱལ་པོས་འདི་བྱས་རེད་འདི་བྱས་མ་རེད་ཟེར་ང་ལ་སྐད་ཆ་དྲི་དགོས་ན། ང་ཧ་གོ་གི་མེད་ལབ་པ་དང་། གནས་ཆུང་ཆོས་རྒྱལ་གྱིས་བྱས་འདི་བྱས་ཟེར་ང་མཛུབ་བཙུགས་ནས་ཅི་ཡང་སྟོན་ཡ་མེད། འདི་བྱས་མ་རེད་ཟེར་ང་ཅི་ཡང་མཛུབ་བཙུགས་ཡ་མེད། གང་ལྟར་ཀྱང་དོན་དག་ངོ་མ་གི་ཐོག་ནས་མངོན་སུམ་གྱི་མྱོང་བ་ཐོག་ནས་མ་དྲིས་ན་གནས་ཆུང་ཆོས་ཀྱི་རྒྱལ་པོ་ཟེར་བ་དེ་ཡོད་ཡིན་ན་མེད་ཡིན་ན་ངས་ཧ་གོ་གི་མེད། ཡིན་ནའང་ཆུང་དུས་ནས་བསམ་བློ་གི་ཐོག་ནས་བག་ཆགས་ཟེར་ན་མི་འདུག་དོན་སྤྱི་ཟེར་ན་མི་འདུག་དེ་འདྲའི་གི་ཚོར་བ་གཅིག་གི་ཐོག་ནས་མི་ཚེ་ནང་ལོགས་རྒྱུན་རིང་གི་མྱོང་ཚོར་དེ་ཚོ་ད་ལྟ་གང་གི་དེ་ཚོ་ཡིན་ཟེར། དེ་འདྲའི་སོང་ཙང་རྣམ་པ་ཚོ་གི་གོང་དུ་ཞུ་ཐོག་གི་ཐོག་ནས་བྲིས་བཞག་འཇོག་གི་དེ། གནས་ཆུང་ཆོས་ཀྱི་རྒྱལ་པོས་བྱས་པ་རེད་པས་ཟེར་ང་དྲི་བ་དྲི་བ་རེད། དེ་གནས་ཆུང་ཆོས་ཀྱི་རྒྱལ་པོས་བྱས་རེད་ཟེར་ང་གི་ཚིག་གཅིག་ལབ་མེད། དེ་གནས་ཆུང་ཆོས་ཀྱི་རྒྱལ་པོས་ཨོ་ད། གལ་སྲིད་དེ་ག་ལབ་དགོས་ཀྱི་ད། གནས་ཆུང་ཆོས་ཀྱི་རྒྱལ་པོས་མ་བྱས་པ་རེད་པས་ཟེར་དེ་འདྲའི་དྲི་བ་དྲི་བ་ཡིན་ན་མ་བྱས་པ་རེད་ཟེར་ན་ང་ལབ་མེད། ད་ཡིན་ན་ཡང་ག་རེ་བྱས་ཡོད་རེད་ཟེར་ང་རང་གི་ཚོར་སྣང་ཅིག་ཡོད་ར་ཚོར་སྣང་། གནས་ཆུང་ཆོས་ཀྱི་རྒྱལ་པོ་ཟེར་བ་དེ་ད་ལྟ་གང་གི་ཐོག་ནས་སེམས་ཁམས་ནང་ལོགས་ལ་ཡོད་འདུག་ཚོར་བ་དེ་རེད། ཚོར་བ་དེའི་ཐོག་ནས་བལྟ་བ་ཡིན་ན་ཨ་ནི་ཅི། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་སྲུང་ཡ་དང་དེ་འདྲའི་གི་བྱེད་ཡ་རེད་མ་གཏོགས་གང་བྱུང་མང་བྱུང་སྤྱི་ཚོགས་ནང་ལོགས་ནས་དེ་འདྲའི་གི་འཁྲབ་འདི་ངས་ཅིག་ལྷ་ཅིག་ཡིན་པ་ངས་ངོས་འཛིན་བྱེད་ཀྱི་མེད་ལབ་དེ་རུང་། དེ་ཡང་ག་རེ་ཟེར་གི་ན་ག་ལབ་དགོས་ཀྱི་རེད། སངས་རྒྱས་ཀྱི་བསྟན་པ་ལ་མ་ཕན་པ། འགྲོ་བའི་བདེ་སྐྱིད་ལ་མ་ཕན་པ། མདོར་ན་རང་དང་དོན་གཞན་གང་ལ་ཡང་མ་ཕན་པའི་ཨ་ནི་རང་གཞན་གཉིས་ཕུང་བྱེད་མཁན་གྱི་དེ་འདྲའི་ལྷ་ཅིག་ཡིན་པ་ངས་ངོས་འཛིན་བྱེད་ཀྱི་མེད་ཟེར། ད་གལ་སྲིད་ལྷ་ཟེར་བ་དེ་ཚོ་ཁོ་རང་ཚོ་ཡོད་པ་ཡིན་ན་ལྷ་ཁོ་རང་ཚོ་ལ་ང་ཚོ་མི་ནང་ལ་ང་ཚོ་སྐྱེ་བ་ནས་ཡོད་ར། སྐྱེ་བ་ནས་ང་ཚོ་མི་དེ་ཚོ་ཧ་གོ་འདུག་མི་དེ་ཚོ་ཁོ་རང་ཚོ་ལ་སོ་སོ་སོ་ལས་ཀ་ནང་འདི་ག་རེ་རེད་ཤག་ཟེར་བ་ཡིན་ན་ང་ཚོ་མི་ཡིན་ན་ལྷ་ཡིན་ན་འགྲོ་བ་སེམས་ཅན་གྱི་ལས་ཀ་ནང་ཅིག་ཡོད་ར་སོ་སོ། ཨ་ནི་སོ་སོའི་མི་ཚེ་སྐྱེལ་ཡ་དེ་རེད་འདུག་ལྷ་ཡིན་ན་ལྷ་ཚེ་སྐྱེལ་ཡ་དང་མི་ཡིན་ན་མི་ཚེ་སྐྱེལ་ཡ་དང་དུད་འགྲོ་ཡིན་ན་དུད་འགྲོ་གི་ཚེ་སྐྱེལ་ཡ་དེ། ཨ་ནི་སྐྱེལ་སྟངས་དེ་ག་འདྲ་སྐྱེལ་དགོས་ཀྱི་འདུག་ཟེར་བ་ཡིན་ན་དགེ་སྒྲུབ་སྡིག་སྤང་གི་ཐོག་ནས་ད་སྐྱེལ་ཐུབ་ན་ཡག་པོ་ཡོད་རེད། ད་དེའི་ཐོག་ནས་སྐྱེལ་ཡ་ཡིན་ན་རང་ཉིད་ལ་མི་དགོས་རྒྱུ་དེ་སྡུག་བསྔལ་དང་དགོས་རྒྱུ་དེ་བདེ་བ་རེད། བདེ་བ་གོང་འཕེལ་དུ་གཏོང་ཐུབ་རེད། སྡུག་བསྔལ་ཉུང་དུ་གཏོང་ཐུབ་རེད། སྡུག་བསྔལ་མེད་པ་བཟོ་ཐུབ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ནང་དོན་འདྲ་བོ་ཟེར་ན་མི་འདུག་བཀའ་སློབ་ཟེར་ན་མི་འདུག་ད་ཅི་པོ་ཏི་ག་ཚོད་ཅིག་གསུང་བ་ཡིན་ན་ཚུར་བསྡུས་པ་ཡིན་ན་དེ་རེད་འདུག་ཨ་ནི་རང་དང་གཞན་གཅིག་གི་བདེ་བ་གོང་འཕེལ་དུ་གཏོང་བ་དང་སྡུག་བསྔལ་མེད་པ་བཟོ་ཡ་དེ་རེད་འདུག་ དེ་འདྲ་སོང་ཙང་ག་རེ་རེད་ཟེར་བ་ཡིན་ན་ཨ་ནི་ཅི། གལ་སྲིད་ལྷ་དེ་ཚོ་ཁོ་རང་ཚོ་ཡོད་པ་ཡིན་ན་ཁོ་རང་ཚོ་གི་མི་ཚེ་ལྷ་ཚེ་དེ་ཡང་ཨ་ནི་ཅི། བདེ་བ་ན་དེ་ཚོ་བྲལ། སྡུག་བསྔལ་ན་དེ་ཚོ་བྲལ་ཏེ་སེལ་ཐུབ་ན་བྱས། ཨ་ནི་ཅི་ཏོག་ཙམ་ཞིག་མགོ་ཚོས་ཀྱི་ཡོད་ན་ཨ་ནི་ཅི་ག་རེ་ལབ་དགོས་ཀྱི་རེད། ད་དེ་ནང་གི་བྱས་ན་བསམ་གྱི་ཡོད་ད། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དགོངས་ནང་བཞིན་བྱས་ནས་ཅི་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་རང་དང་གཞན་གཅིག་གི་དོན་བདེ་བ་དེ་ཚོ་གོང་འཕེལ་བཏང་དང་རང་དང་གཞན་གཅིག་གི་སྡུག་བསྔལ་དེ་ཚོ་མེད་པ་བཟོ་ཐུབ་བྱས་རེད་མིན། རང་བཞིན་ནི་ཡ་ཨ་ནི་སྤྱི་ཚོགས་ཡིན་ན་འདྲ་ག་རེ་ཡིན་ན་འདྲ་དེ་ཚོ་ཚང་མ་ནི་སྡུག་བསྔལ་དང་དཀའ་ངལ་དང་དེ་ཚོ་སྤྲད་དེ་མ་བཟོ་ན་གལ་སྲིད་ལྷ་དེ་ཚོ་ནང་ལ་འོ་དེ་འདྲ་ཅིག་ཡོད་པ་ཡིན་ན་རྣམ་པ་ཚོ་གིས་དེ་འདྲ་བྱས་ཐུབ་ན་ཡག་པོ་ཡོད་རེད་བསམ། ག་རེ་བྱས་ཟེར་ན་རྒྱལ་བ་ཐམས་ཅད་མཁྱེན་པས་གསུངས་འདུག་ཨ། རྒྱལ་བ་ཐམས་ཅད་མཁྱེན་པས་ག་རེ་གསུངས་ཟེར། ལྷ་ཀླུ་གཞི་བདག་དང་དེ་འདྲའི་དེ་ཚོའི་ནང་ལོགས་གནོད་པ་འདུག་ཨ། ད་དེ་འདྲའི་གི་ཆེད་དུ་ནང་ལོགས་ནས་ཁོ་ནང་འདུག་སེ་བྱས་ནས་ད་ཅིག་གནང་རོགས་ཟེར་དེ་འདྲའི་གི་དུ་ཞུ་ངས་མང་པོ་འདུག་ཟེར། ད་ཡོད་ར། ང་ཚོ་ག་རེ་བྱས་ན་ཁ་བ་གངས་ཅན་པའི་གི་མི་རིགས་འདི་ནང་ལོགས་ནས་དེ་ལྷ་འདྲེ་གདོན་བགེགས་ནང་ལོགས་ནས་ཧ་ཅང་གི་ཞེད་སྣང་དང་འཇིགས་སྣང་བྱས་ནས་ནང་པའི་ཆོས་ཀྱི་སྙིང་པོ་ནང་མར་ཐིམ་མ་ཐུབ་པ་བྱས། ཨ་ནི་ལྷ་འདྲེ་གདོན་བགེགས་སྒྲུང་ནང་བཤད། ལྷ་སྒྲུང་ཀླུ་སྒྲུང་ནང་བཤད། ཨ་ནི་ག་རེ་ལབ་དགོས་ཀྱི། ད་ལྟ་ང་ཚོས་གསང་སྔགས་ཆེ་དྲགས་ནང་བྱས་འདུག་སེ་བྱས་ནས་ནུས་པ་སྡུག་ཅག་ཞིག་ཆགས་འདུག་ད་དེའི་གི་བརྒྱུད་རིམ་གྱི་ཁྲོད་དུ་ནང་མི་དེ་ཚོའི་ནང་བསམ་བློ་དཔེ་རྣམ་རྟོག་ཚ་པོ་དང་གང་བྱུང་མང་བྱུང་གི་ད་དེ་འདྲའི་གི་མང་པོ་ཅིག་བསམ་བློ་ཡར་རྒྱས་ནང་འགྲོ་མ་ཐུབ་པ་ཅིག་དཀའ་ངལ་མང་པོ་ཞིག་བརྒྱུད་རིམ་གྱི་དེ་འདྲའི་གི་ཁོར་ཡུག་དེ་འདྲའི་ཅིག་གི་ཁྲོད་དུ་ནང་རྒྱལ་བ་ཐམས་ཅད་མཁྱེན་པ་ནི་མི་ཚོ་གི་ད་དད་ལྡན་མང་ཚོགས་དེ་ཚོ་ད་ཞུ་གི་འདུག་ཞུ་དུས་ག་རེ་ཟེར་ན་ཨ་ནི་ལྷ་དང་དེ་ཚོ་བྲིས་ཏེ་གནོད་པ་འདུག་ཡ་དང་དེ་འདྲའི་གི་ཅན། ཨ་ནི་ཅང་རྒྱལ་བ་ཐམས་ཅད་མཁྱེན་པས་ཁོས་གསུངས་ཡོད་ཟེར་ད། རང་གི་ལུས་ལ་དཔེ་གནས་པ་མི་ལ་གནོད་པ་མ་བྱས་ཤིང་ཟེར། སོ་སོ་ཨ་ནི་ཅིག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་པ་བཞིན་དུ་ཨ་ནི་གཞན་ལ་ཡང་བསམ་ཤེས་ཐུབ་པ་ཅན་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་ནི་ཡིན་པ་དང་བསམ་ཤེས་ཐུབ་པའི་ཐོག་ནས་བྱེད་དགོས་རེད་ཟེར། ད་ཞུ་ཚིག་ཤོ་ལོ་ཀ་ཅིག་ཡོད་ར། འོ་དེ་སྐད་བྲིས་ཏེ་འོ་ད་ཕར་བྲིས་ནས་འདུག་བྱས་ནས་ཕར་བཞག་ཤོག་ཟེར། གོང་ས་མཆོག་གིས་ཐུགས་བཞེད་གནང་འདུག་ཟེར་གནང་བ་ཡིན་ཟེར་གསུངས་གནང་འདུག་འདུག་ད་དེ་ནང་བཞིན་རེད། ང་ཚོ་སྔོན་གྱི་བླ་མའི་རྣམ་ཐར་རྗེས་འཇུག་བླ་མའི་ཉམས་ལེན་ཟེར་བ་ནང་བཞིན་ཨ་ནི་གོང་ས་མཆོག་ང་ཚོའི་གི་ཆོས་དང་འཇིག་རྟེན་གཉིས་ཀ་གི་ཐོག་ནས་ང་ཚོའི་གི་གསང་གནས་ཀྱི་ཚད་མཐོ་ཤོས་དེ་རེད། ད་ང་ཚོ་ལྷ་དང་དེ་འདྲའི་གི་རྣམ་གཞག་ཟེར་ནས་མ་བཤད་ན་འཇིག་རྟེན་མི་ཆོས་རིང་ལུགས་ཐོག་ལྟ་བ་ཡིན་ན་གོང་ས་མཆོག་རེད། ད་ལྟ་ང་ཚོའི་གི་སྤྱི་ཚོགས་ནང་ལོགས་ནང་གསང་གནས་ཀྱི་གོ་རྟོགས་ཆེ་བ་ཅིག་ཡོད་མ་རེད། ཆོས་དང་འཇིག་རྟེན་གང་གི་ཆ་ནས་བསམ་བཏང་བ་ཡིན་ན་ཉམས་མྱོང་དང་གང་ཚིག་གི་ཆ་ནས་ཡོད་མ་རེད། ཁོང་གི་གསུང་བཤད་ཆོས་དེ་སྐད་བྲིས་ཏེ་མྱོང་བ་ཚད་མེད་ཀྱི་ཐོག་ནས་གསུང་རྒྱུ་རེད་ཟེར། ང་ན་ཡིན་ན་ཡིད་ཆེས་ག་ལ་གང་འཚམ་བྱས་འདུག་ཡོད་རེད་ཟེར། ད་ཡིད་ཆེས་བྱས་འདུག་ཡོད་འདུག་ཅེས་འགྲོ་འདུག་ཡོད། ཚང་མ་རྟོགས་དང་ཐུག་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་དགོངས་པ་དེ་ཚང་མ་ཁ་ཤས་ཀྱིས་རྟོགས་སོང་མདོག་མདོག་ཤེས་སོང་མདོག་མདོག་དེ་འདྲ་བྱེད་ཀྱི་འདུག་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་ཚོ་གཏིང་མཐའ་མེད་པ་གི་ཧ་ཅང་གི་ཟབ་པོ་དང་རྒྱ་ཆེན་པོ་དེ་འདྲ་རེད། ང་ཚོ་འདྲ་བོ་དེ་འདྲ་གི་ཚེ་ཆ་ཚང་བ་རྟོགས་ཐུབ་ཀྱི་མ་རེད། ཨ་ནི་རེ་ཟུང་ཅིག་སོ་སོའི་གི་ཙང་རྣམ་དཔྱོད་ཀྱི་གོ་ཚོད་ནང་བྱས་གོ་བ་ནང་ནས་འདུག་བྱས་འདུག་ཡོད་རེད་ཟེར། འོ་ད་དེ་འདྲའི་ཅིག་ཞུ་འདོད་བྱུང་། མདོར་ན་ག་རེ་རེད་ཟེར་བ་ཡིན་ན་ད་ལྟ་གོང་དུ་རྣམ་པ་ཚོ་གི་ཨ་ནི་དྲི་བཤད་རྒྱུ་ང་བཏང་བཤད་རྒྱུ་འོ་ཤོག་གུ་དེ་གནས་ཆུང་གྲྭ་ཚང་གི་ཡིན་འུ་འགྲོ་ཟེར། གནས་ཆུང་གྲྭ་ཚང་གི་དྭ་ཕྲུག་ནང་དེ་ལས་ཤོག་ནང་ཅི་རེད་བྱས་ཡིན་ན་སྤྱི་ཚོགས་དེ་ཆ་བཞག་ཡ་ད་ཡིད་ཆེས་ཞེ་དྲག་མི་འདུག་ཨ། 2021ལོ་ནང་ལོགས་ག་རེ་བྱས་ཟེར་ན་རྒྱལ་བ་རིན་པོ་ཆེ་གི་ཨ་ནི་ད་བཀའ་ཡིག་དེ་ཚོ་རྫུན་མ་བཟོ་དེ་འདྲ་བྱས་ནས་སྤྱི་ཚོགས་ནང་ལོགས་དྲངས་སོང་ཨ་ཟེར། དེ་ནང་གི་ད་རེས་ཀྱི་ཡི་གེ་འདི་ཚོ་བྲིས་ཏེ་ཅིག་བཤད་ན། ཨ་ནི་ཅི་གནས་ཆུང་ཆོས་ཀྱི་རྒྱལ་པོའི་གི་ཡིན་མདོག་མདོག་བྱས། ཨ་ནི་སྐུ་ན་ཅི་གནས་ཆུང་གྲྭ་ཚང་གི་ཡིན་མདོག་མདོག་བྱས་ནས་མི་དེ་ཚོ་གང་བྱུང་མང་བྱུང་བཟོ་དགོས་པ་དེ་འདྲ་ཡིན་སྲིད་ཀྱི་རེད། ཡིན་ནའང་རྣམ་པ་ཚོ་གིས་ག་རེ་ཡིན་ན་ཚང་མ་རྟོག་ཞིབ་ཡག་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། རྟོག་ཞིབ་ཡག་པོ་བྱེད་དགོས་ཡ་གལ་ཆེན་པོ་རེད་ཟེར་དེ་རེད། ད་དེའི་ཐོག་ནས་ཡང་བསྐྱར་གྱི་ད་ངས་གནས་ཚུལ་ཅིག་བཤད་འདོད་བྱུང་ཡོད་རེད། རྒྱ་ཆེན་མང་ཚོགས་ནང་ལོགས་ལ་ག་རེ་བཤད་འདོད་བྱུང་ཡོད་རེད་ཟེར་ཡིན་ན། ཨ་ནི་ད་ང་ལྷ་མཐོང་ཡག་གི་ང་ནི་གལ་སྲིད་བསོད་ནམས་མེད་པ་ཡིན་ན་འདྲེ་མཐོང་ཡག་གི་དེ་འདྲ་ཅིག་ད་ང་ནི་ཡོད་ཀྱི་རེད་བསམ། ད་ང་འདྲེ་ཞེ་པོ་ཚེ་རེད། ད་ང་འདྲེ་སྒྲུང་ཅིག་བཤད་གི་རེད། ད་གཅིག་འདྲེ་ཡོད་རེད། གཉིས་འདྲེ་ཡོད་རེད། གསུམ་འདྲེ་ཡོད་རེད། བཞི་འདྲེ་ཡོད་ཟེར་འདྲེ་ཡོད་རེད། མང་པོ་བཤད་ཡོད་ཡོད། ད་ག་ས་ག་ལ་བཤད་ཡོད། ད་ཆུང་དུས་ནང་ལོགས་ནས། ད་ཆུང་དུས་ནང་ལོགས་ནས་ང་ཚོའི་གྲོང་པ་ནང་ལོགས་ད་སྒྲུང་བཤད་དང་འདྲེ་སྒྲུང་བཤད་ཞེ་དྲག་གི་དགའ་པོ་རེད། ངའི་རྨོ་དེ་ཚོ་འདྲེ་སྒྲུང་བཤད་འདུག་བྱས་ནས། ད་ཆུང་ཆུང་སྐོར་ནས་དངོས་གནས་དྲང་གནས་ང་ཚོ་སྤུན་ཀྱག་སོང་དེ་སྤུན་ཀྱག་ཆུང་ཆུང་ནས་དེ་འདྲ་གི་ང་ཚོ་ཕྱི་ལོགས་འཆམ་འགྲོ། དགོང་མོ་དེ་ཚོ་འཆམ་འགྲོ། ང་རྒྱབ་ལོགས་ཁྱོན་སྡོད་ཕོད་གི་མེད། མདུན་རྒྱུག་ནས་ག་རེ་བྱས་ཟེར་ན་རྒྱབ་ལ་སྡོད་རེ་ཅིག་རྐང་པ་དེ་ཚོ་ནས་ཡ་ཅིག་སོ་རྒྱག་དགོས་ཟེར། ད་ནང་གི་དེ་འདྲ་བྱས་ནས་ཞེད་སྣང་དང་དངངས་སྐྲག་བྱས་ནས་འགྲོ་འདུག་མྱོང་ཨ། དེ་ན་ཚོད་ཏོག་ཙི་ཡ་དྲན་དགོས་རེད། དེ་གཉིས་སྲིན་པོ་གི་མེ་རེད་ཟེར་ཡིན་ན་ན་མཚན་མོ་དེ་ཚོ་མཐོང་དུ་ཡ་ད་དེ་འདྲ་གི་དམར་མོ་ན་ད་དཀར་པོ་ན་མཚན་དེ་ཚོ་ཡོད་མ་འདྲ་བ་ཅིག་མཐོང་ཙང་ཅིག་སྲིན་པོ་གི་རེད་ད་ཟེར་འདི་ད་དེ་འདྲ་གི་སྒྲུང་མང་པོ་ཡོད། དེ་ཚོ་བྲིས་དུ་མང་པོ་ཅིག་ད་ཆུང་ཆུང་སྐོར་ནས་ད་དངངས་སྐྲག་ཞེ་པོ་ཅིག་ཡོད་སེམས་ནང་ལོགས་ནས་སྤུ་གུ་ཆུང་ཆུང་ར་ཨ་ནི་ལྷ་སྒྲུང་འདྲེ་སྒྲུང་བཤད་བྱ་འཇུག་ཞེ་པོ་ཞིག་འདུག་ཨ། ལོ་ཚོད་ཡར་སླེབས་ལོ་ཚོད་12་13་སླེབས་དགོས་རེད། དེ་ནི་ང་ཚོ་གི་ལུང་པ་གི་ནང་ལོགས་ནས་ཤོ་མེད་མ་གཏོགས་ཟེར་དེ་ནང་ལོགས་ནས་ད་དེ་ཟེར་གྱི་ཡོད། ད་མི་ཚོ་གི་སྲིན་པོའི་གི་མེ་རེད་ཟེར་གི་དེ་འདྲ་གི་མཚན་མོ་ནས་ཡོད་ན་རྒྱུ་མཐོང་བསྡད་ཀྱི་ཡོད་ད། ད་དེ་ནང་ང་ཚོ་ད་འདྲ་སྲིན་པོའི་མེ་ཅིག་ད་རེད་མི་འདུག་ཨ། དེ་ནང་ལོགས་ནས། དེ་ཁོ་ནོ་བློ་ནང་ཅིག་གི་དེ་འདྲ་ཅིག་རྒྱུག་འདུག་ཟེར། རྡོ་དེ་ཚོ་ནང་ལོགས་ནས་དེ་འདྲ་བྱས་ནས་མཚན་མོ་མེ་ནང་དེ་ས་ཁྲ་ཅིག་ཁྲ་ཅིག་ཏིག་ཙི་རྒྱུག་ནས་བློ་རེད། ད་དེ་གི་གཙང་གཏོང་ན་བློ་རང་རེད་ཤག་ཨོ། ད་དེ་འདྲའི་ནང་གི་ཅིག་གི་རྐྱེན་བྱས་ནས་དེ་ནི་ཨོ་ད་དེ་ག་འདྲ་ཡིན་ན་བསམ་འདུག་སེ་དྲན་སོང་། ཨ་ནི་ང་འབྲོག་པ་སྡོད་ར་ཆུང་ཆུང་སྐོར་ནས་སྤུ་གུ་ཆུང་ཆུང་སྐོར་ནས་འབྲོག་པ་སྡོད་ནས་ཨ་ནི་འབྲོག་པ་གི་རྩྭ་ཐང་ད་འབྲོག་པ་སྡོད་སྡོད་འདི་རེད། ཉི་མ་གཅིག་ནང་ ད་ང་གཅིག་པོ་ལྷག་རེད། ངའི་སྤུན་ཀྱག་དེ་ཚོ་ཡོད་མ་རེད། སྤུན་ཀྱག་དེ་ཚོ་ཡར་འགྲོ། སྤུན་ཀྱག་རྒན་པ་དེ་འདྲ་གི་ཡོད་རེད། ཡོད་རྒྱུ་ནང་གཅིག་གི་སྤུན་ཀྱག་རྒན་པ་དེ་འདྲ་དེ་མ་རེད། ཕྱི་ལོགས་ང་ཚོ་མཉམ་དུ་རུག་རུག་བྱས་ནས་སྡོད་གི་ཡོད་རེད། ད་ཁོ་ཚོ་ཡར་འགྲོ། ང་གཅིག་པོ་ལྷག་ནས་དེ་ནས་མཚན་མོ་རྟ་དེ་ཚོ་ཕུར་ཕུར་ཟེར་སྐད་རྒྱག་གི་འདུག་དཀོན་མཆོག་གསུམ། དེ་ནས་ཙ་ཙ་ནང་ལབ་འདུག་ངས་འདུག་དེ་ནས་ཝུ་ཝུ་ལབ། ད་ག་རེ་ཡིན་ན་བསམ་མཚན་མོ་ཞེད་ནས་ཨ་ནི། ད་དེ་དུས་བི་ཇི་ལི་ཅིག་ཡོད་རེད། བི་ཇི་ལི་དེ་འཇོ་རེན་སྐད་དེ་ཟིང་ཆ་འདི་ན་དེ་ཉུང་མཚན་ཉལ་ཡ་དེ་དངོས་གནས་དྲང་གནས་དངངས་སྐྲག་ཆེན་པོ་ཞེ་དྲག་བྱུང་འདུག་ད་དེ་ནང་མེ་མདའ་ཅིག་ཡོད། མེ་མདའ་དེ་མཚན་མོ་དེ་ནང་ཡ་ཝུ་ཝུ་སྐད་ན་ཅིག་འདུག་རེད། དེ་མགོ་ནས་ཡ་མེ་མདའ་ཅིག་རྒྱག་བྱས། ད་དེ་འདྲས་དེ་འདྲས་བྱས་ནས་མཚན་མོ་གཅིག་དེ་དཀའ་ངལ་ཞེ་དྲག་འཕྲད་སོང་། དེ་བྱས་ནས་དེ་འདྲས་ཀྱི་ལྷ་སྒྲུང་འདྲེ་སྒྲུང་འོང་། ད་དེ་ནང་ལོགས་ཀླུ་ཟེར་བ་དེ་ཚོ་བྲིས་ཏེ་མང་པོ་ཡོད་རེད། ད་དེ་འདྲ་མང་པོ་ལབ་ན་ང་ཚོ་ལུང་པ་དེ་ཚོ་ནང་དང་རི་དེ་ཚོ་ནང་ལོགས་ནས་ཆུ་མིག་དེ་ཚོ་ཆུང་ཆུང་དེ་འདྲ་གི་དེ་ཚོ་བྲིས་ཏེ་ཟོག་སེམས་ཅན་དེ་ཚོ་ཆུ་དེ་ཚོ་ལ་འཐུང་མི་ཐུབ་ཅེས། མི་ཚོ་གི་ཤིང་དེ་ཚོ་འཐུ་མི་ཕོད་ཅེས། ན་གི་རེད་གཉིས་ན་གི་རེད་ཟེར་དེ་འདྲ་མང་པོ་ལབ། དེ་ནི་ང་ཡ་ཆེན་པོ་ལོ་15་ཙམ་རེད་ཡིན་གྱི། དེ་དུས་ངས་དེ་ཚོ་ཚང་མ་གཏུག་བྱས། དེ་ཡང་ཚོ་གཏུག་ཟོག་སེམས་ཅན་དེ་ཚོ་ཆུ་འཐུང་ས་དེ་ཚོ་ཡག་པོ་ཟེར། ད་དེ་ཚོ་ང་ཚོ་ལུང་པ་ནང་ལོགས་མི་དེ་ཚོ་ད་སྤུ་གུ་དེ་འདྲ་དངོས་གནས་དྲང་གནས་ཀྱི་འོ་ན་ཚ་ན་གི་རེད་ཟེར། ད་ན་ཚ་སྡུག་ཅག་ན་གི་རེད་ཟེར། དེ་འདྲ་ང་ཚོ་གྲོང་པ་དེ་ཚོ་བཤད། ད་དེ་འདྲ་བཤད་མཁན་མང་པོ་ཡོད། ད་དེ་འདྲ་གི་གྲོང་པའི་མི་དེ་ཡིན་ན་ང་སྐད་ན་མ་སོང་། ང་ཟོག་ལུག་སེམས་ཅན་དེ་ཚོ་ནང་ཆུ་འཐུང་ས་སོང་། དུད་འགྲོ་དེ་ཚོ་ནང་ཆུ་འཐུང་ས་ཡག་པོ་བཟོ་ར་དཀའ་ལས་རྒྱག་འདུག་ཟེར། ལོ་དེ་ནང་ལོགས་ངས་གཏུག་འདུག་ཟེར་ནས་རྗེས་མ་དེའི་ཐོག་ཉམས་གསོ་བྱས་ནས་ཏོག་ཙམ་ཡག་བཟོ་དུས་ནང་ཨ་ནི་ང་ཚོ་གྲོང་པ་ནང་ལོགས་ཀྱི་མི་རྒན་དེ་ཚོ་ལ་ང་རོགས་པ་གནང་བྱས། དེ་ནི་འདུག་ཟེར་ནས་ང་ཚོ་ཡག་ཐག་ཆོད་གནང་འདུག་ཟེར་ནས་ཟོག་ལུག་སེམས་ཅན་དེ་ཚོ་ཆུ་འཐུང་ས་གི་ད་ཆུ་འགོ་གཅིག་མ་རེད། ད་ཆུ་འགོ་མང་པོ་ཡོད་རེད། དེ་འདྲ་གི་འདྲ་མིན་སྣ་ཚོགས་ལུང་པ་ས་ཆ་སོ་སོ། འོ་ད་དེ་ཚང་མ་ནང་ལོགས་གཏུག་ངས་འདུག་བཟོ་ཡིན་པ། དེ་བྱས། ད་དེ་བྱས་རེད། ལོ་གི་ང་གས་ན་མ་སོང་། ད་དེ་མི་ཚད་གི་ད་ད་ལྟ་ང་སྒྲུང་དེ་རེད། འདྲེ་ཡོད་རེད་ཟེར། དེ་འདྲེ་འདྲེ་སྒྲུང་ཟེར། ད་དེ་འདྲ་གི་འདྲེ་མཐོང་བ་ཡོད་རེད། ཅིག་གསོན་འདྲེ་ད་ད་འདྲེ་མང་པོ་བཤད་ཡོད་རེད། དེ་ཉིད་བྱ་ཤ་ག་ཟེར་བ་དེ་བསད་པ་ཡིན་ན་ཤ་ག་གི་མིག་ཆུ་དེ་མིག་ནས་བཞུར་བ་ཡིན་ན་འདྲེ་མཐོང་གི་རེད་ལོ། ད་དེ་ཉི་མ་གཅིག་ནང་ལོགས་འདི་བྱ་ཤ་ག་ཅིག་ངས་བྱ་ཤ་ག་ཅིག་བསད་ཁ་རག་སོང་། དེ་གི་མིག་ཆུ་དེ་མིག་ནས་བཞུར་གྱི་གང་འདྲེ་མཐོང་མ་སོང་། ད་ནི་དེ་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ནས་ང་ཚོ་མོན་གྷོ་དེ་དགའ་ལྡན་དང་འདྲེ་སྐད་གསུམ་པ་གཉིས་བར་རུ་དུར་ཁྲོད་ཅིག་ཡོད་རེད། འོ་ད་དེ་གང་འདྲེ་ཡོད་ལོ། དེ་གང་ན་ང་མཚན་མོ་སྒུག་ཁ་འདྲ་ཡོད། འདྲེ་ཅིག་དེ་མཐོང་ཡ་མི་འདུག་འབྲས་སྤུངས་ཀྱི་འོག་དུར་ཁྲོད་ཅིག་ཡོད་རེད། དེ་ལ་འདྲེ་ཡོད་ལོ། དེ་གང་ན་ང་མཚན་མང་པོ་སྡོད། འདྲེ་ཅིག་ཡང་མཐོང་མ་སོང་། དེ་ཉིད་རྣམ་པ་ཚོ་གིས་རྡ་རམ་ས་ལ་ཧ་གོ་ར། རྡ་རམ་ས་གི་ཕ་གི་སྦ་སུ་ཟེར་བ་དེ་ནང་ལོགས་ནང་འོ་ད་མཚན་མོ་འདྲེ་ཡོད་རེད་ཟེར། རྒྱ་གར་གྱི་ཡུལ་མི་དེ་ཚོ་དངོས་གནས་དྲང་གནས་སྦ་སུ་ནང་ལ་འདྲེ་ཡོད་ཟེར་མཚན་མོ་སྡོད་ཕོད་གི་མ་རེད། ཕ་གི་ང་ཚོའི་ཆུ་དེ་ཚོ་ད་ནང་ང་ཚོ་དུག་ལོག་དེ་འཁྲུ་འདྲ་ཚ་གི་དེ་ཡོད། འོ་དེ་ནང་ལོགས་ནང་ས་ཅི་ཁོ་ཚོ་མེ་གི་ནང་བཙོང་ནས་ཚོང་ཁང་ནང་བདག་པོ་དེ་སྐད་བྲིས་ཏེ་ཉིན་མོ་སྡོད་ནི་མ་གཏོགས་མཚན་མོ་དེ་སྡོད་མ་ཕོད། ཚུར་ལོག་གི་འདུག་དེ་འདྲེ་ཡོད་ཟེར། ད་འདྲེ་དངོས་གནས་ཡོད་ཀྱི་བསམ་སོང་། ང་དེ་ལ་སྒུག་ཁ་འགྲོ་ཡང་དེ་འདྲེ་སྒུག་ཁ་འགྲོ་ཡང་འདྲེ་ཅིག་ད་མཐོང་མ་སོང་། ད་ནི་དེ་ཚད་མ་རེད། དེ་འོ་ནང་ལོགས་རྣམ་པ་ཚོ་མི་གི་རྡ་ཤོད་ནང་ལོགས་ནས་ཡང་དུར་ཁྲོད་ཅིག་ཡོད་རེད། དེ་གང་འདྲེ་ཡོད་ལབ། དེ་གང་ལ་ང་དཀའ་ལས་རྒྱག་ཐེངས་མང་པོ་འགྲོ་ཡིན། ད་འདྲེ་ཐུག་འདྲེ་ཐུག་ཡ་ཅིག་ད་མི་འདུག་ད་དེ་རྗེས་ནང་ལོགས་ནས་ང་དེ་འགྲོ་ཡིན་པ། བལ་ཡུལ་ནང་ལ་བལ་ཡུལ་ནང་ལོགས་ནང་ད་སྲིན་པོ་དང་དེ་བོ་ད་གི་དེ་དཀྱིལ་མ་ནང་ལོགས་འདྲེ་ཉུང་ངུ་ཁོ་ན་མཐོང་བ་ཡོད་ཟེར། དེ་འདྲེ་མཐོང་བ་ཡོད་ཟེར་མང་པོ་ལབ། ང་དེ་འདྲེ་སྒུག་ཚ་འགྲོ་ཡིན། འདྲེ་མཐོང་མ་སོང་། ད་དེ་རྗེས་ནས་ང་འདི་མོན་ལུང་པར་སླེབས་ནས་ཨ་ནི་མོན་ལུང་པར་འདྲེ་ཡོད་རེད་མང་པོ་བཤད་ཀྱི་འདུག་ཁོ་ཚོ་མང་པོ་འདྲེ་སྒྲུང་བཤད། དངོས་ཡོད་གནས་ཚུལ་ཡོད་རེད་ཟེར་བ་དེ་རེད་རེད། ཨ་ནི་སྟོན་ཡ་མི་འདུག་ད་ཡོད་མ་རེད་ཟེར། ད་དེ་འདྲས་བྱས་ནས་དེ་འདྲས་སོང་ཙང་ང་འདྲ་བོ་ཅིག་མི་ཚེ་བྱེད་ཡ་ཡིན་ན་འདྲེ་དེ་ང་དཀའ་ལས་མང་པོ་ཞེ་པོ་བརྒྱབ་ནས་ང་འདྲེ་འཚོལ་ཡ་ཡིན། དེ་འདྲས་ཅི་ཡང་མཐོང་མ་སོང་ཟེར། ཡིན་ན་ངས་མ་མཐོང་ན་མེད་ཟེར་གི་འཇམ་དཔལ་ནང་ངས་ལབ་གི་མ་རེད། ག་རེ་བྱས་ཟེར་འཇམ་དཔལ་གྱིས་ཟེར། ད་མིང་གི་མ་མིང་ལྟ་ཡང་ད་སྐྱོ་དགོས་པའི་དགོས་པ་ཅི་ཡང་ཡོད། ད་ག་རེ་ཟེར་ན་ཨ་ནི་འཇམ་དཔལ་གྱིས་ལོག་པ་ལྟ་བ་ལོག་པ་དེ་ཚོ་འདུལ་བ་ཡི་ཆེད་དུ་ནི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་བ་ཡིན། དེ་གསུངས་ཡོད། ད་ང་དང་ང་འདྲ་ཡི་གང་ཟག་གི་ཚོད་ཟེར་གང་ཟག་གང་ཟག་གི་ཚོད་མི་འདུག་ཉམས་པར་འགྱུར་ད་རོ་ཟེར་ཏུ་ཅེས་གསུངས་ཡོད། མ་མིང་ལྟ་དེ་དང་། དེ་འདྲ་སོང་ཙང་གང་ལྟར་ཀྱང་ང་འདྲེ་ཟེར་བ་དེ་དེ་འདྲའི་ཅིག་དཀའ་ལས་མང་པོ་ཅིག་བརྒྱབ། དེ་འདྲའི་མང་པོ་ཅིག་བྱས་ཡོད། ད་ང་འདྲེ་ཚེ་ཚེ་གཉིས་ཀྱི་མཐོང་ན་ཆས་སོ་འགྲོ་སོང་འགྲོ་སོང་མང་པོ་འགྲོ་སོང་དཀའ་ལས་མང་པོ་བརྒྱབ་ཡོད། ང་དེ་འདྲ་བྱས་ན། དེ་འདྲ་སོང་ཙང་ཀོར་ཀོར་སེམས་དོགས་པ་ཟེར། ཨོ་དེ་ཚོ་ཡོད་ཡིན་ན་མེད་ཡིན་ན་ཕན་ཆད་མེད་འོང་འགྲོ་སོང་། ང་མང་པོ་དཀའ་ལས་བརྒྱབ། ང་ཅིག་མཐོང་དགོས་ཡ་ན་རེ་ཁྱོད་མཐོང་གི་མི་འདུག་བསམ། དེ་འདྲའི་སེམས་ཐོག་ཚོར་བ་མང་པོ་སྐྱེ་ཡོང་འདུག་མདོར་ན་ག་རེ་ཟེར་ན་ལྷ་དང་འདྲེ་ཟེར་བ་དེ་རྡོག་རྡོག་བཤད་ཡ་ཡིན་ན་ང་དོ་སྣང་མ་བྱས་མི་མེད། དོ་སྣང་བྱེད་མཁན་ཡིན། དེ་གའི་ཚང་མ་དེ་ད་ལྟ་གི་ཐོག་ནས་ང་མྱོང་ཚོར་གང་ཡང་མེད་ཟེར། ལྷ་གི་བྱེད་འཇོག་དང་འདྲེ་གི་བྱེད་འཇོག་དེ་ཚོ་རེད་ཟེར་ང་བཤད་གང་ཡང་མེད་ཟེར། ད་ཡིན་ནའང་། ག་རེ་འདུག་ཟེར་ན། རྟོག་པ་གི་ཁོ་ན་དོན་དངོས་ལ་ཡོད་ན་འདྲ་མེད་ན་འདྲ། གང་ལྟར་ང་ཚོ་གི་རྣམ་རྟོག་གི་སྤྲོས་པ་ནང་ལོགས་ཅིག་ཡོད་རེད་བསམ་ཡིན་ན་བྱས་ན། ཨ་ནི་སོ་སོ་ཞེད་སྣང་སྐྱེ་ཡ་དང་། སོ་སོ་དངངས་སྐྲག་སྐྱེ་ཡ་དང་། སོ་སོ་མ་བདེ་བ་བཟོ་ཡ་དང་། སོ་སོ་མི་སྐྱིད་པ་བཟོ་ཡ་དང་། ད་དེ་འདྲའི་གི་ལྷ་འདྲེ་གི་སྒྲུང་ནང་ལོགས་ནས་ད་ཚོར་བ་སྐྱེ་གི་ཡོད་པ་དེ་ངས་མྱོང་བ་གི་གྲུབ་ཡོད་ཟེར་ཏེ། ད་དེ་མེད་པའི་ཐོག་ནས་ཡང་ཅིག་ག་རེ་ལབ་དགོས་རེད། སོ་སོ་ལ་མགོན་སྐྱབས་དང་དཔུང་གཉེན་དེ་ཚོ་ཅིག་ཡོད་བསམ་ཡིན་ན། དེ་འདྲའི་གི་བསམ་སྟངས་ཅིག་སྡོད་འདུག་ལ། ཡང་ཅིག་ག་རེ་ལབ་དགོས་རེད། འོ་ད་ལྷ་ཡིན་ན་ལྷ་བཟང་པོ་ཅིག་དང་། ད་ལྷ་བཟང་པོ་མང་པོ་ཅིག་ན་གྲངས་ཀ་ནང་རྒྱུ་དེ་གི་གནོད་པ་བྱེད་གི་མ་རེད། ཕན་ཐོགས་བྱེད་རོགས་པ་བྱེད་ནི་མ་གཏོགས་བྱེད་གི་མ་རེད་བསམ། དེ་འདྲའི་གི་སེམས་ཁམས་ནང་ལོགས་ནས་བག་ཆགས་ནང་བཞག་ཐུབ་ན་ཡང་བསམ་བློ་དེ་གས་དེ་དེ་གས་ཡང་ནུས་པ་ནང་ཅིག་ཐོན་ན་ག་རེ་ཟེར། སོ་སོ་སེམས་ནང་ལོགས་ཅིག་ཧིང་སྟོབས་ལས་ན་ད་དེ་འདྲའི་གི་ཕན་ཐོགས་ཡོད་པ་ཅིག་རེད་ཟེར། གང་ལྟར་དེ་ཚོ་བྱས་ཏེ་མང་པོ་ཅིག་དེ་ངེད་ཀྱི་མྱོང་བ་ཐོག་བྱས་ན་སེམས་ཀྱི་གཡོ་སྒྱུ་བྱེད་སྟངས་ན་དེ་འདྲའི་མང་པོ་ཅིག་ནང་ལོགས་ནང་ འདྲེས་འགྲོ་གི་འདུག་དོན་དངོས་ཀྱི་ཐོག་ནས་ད་ཡོད་དང་མེད་ཡིན་དང་མེད་ཟེར་བ་དེ་ག་དེ་དེ་ང་ཚོ་རྟོག་ཞིབ་བྱེད་དགོས་འདུག་ཞིབ་འཇུག་བྱེད་དགོས་ཀྱི་འདུག་ད་ཡིན་ནའང་ང་ཚོ་སྤྱི་ཚོགས་དེ་རྟོག་ཞིབ་མ་བྱས་ཞིབ་འཇུག་མ་བྱས་པ་བྱས་ནས་གཅིག་རེད་གཉིས་རེད་ཟེར་ནས་ད་ག་རེ་ལབ་ཀྱི་རེད། ནུ་མས་ནུ་མ་དཀྲིས་ནུ་མ་ཆུར་སྦྱངས་དེ་དགའ་པོ་ཞེ་པོ་ཅིག་འདུག་དེ་རྩ་བ་ནས་མ་གནང་རོགས་ཟེར། སོ་སོ་སོ་མྱོང་བ་གི་ཐོག་ནས་གལ་མེད་ན། ད་ག་རེད་ཅེས། འཇིག་རྟེན་མི་ཡུལ་ནང་ལོགས་ལ་ང་ཚོ་མི་དུང་ཕྱུར་དུ་སྐྱེས་ཡོད་ན་མི་དུང་ཕྱུར་80་ཙམ་ཡོད་རེད། སོ་སོ་སོའི་ལས་དབང་གི་སོ་སོ་སོ་འཚོ་བ་ཤེས་སོ་སོ་སོ་འགྲོ་འདོད་ཡ་རེད་འདུག་ད་དེ་ནང་གི་འགྲོ་བ་རིགས་དྲུག་ག་རེ་ཡིན་ན་ཚང་མ་ཡོད་ཡ་ཡིན་ན་སོ་སོ་སོ་འགྲོ་འདོད་ཡ་སོ་སོ་སོའི་ལས་དབང་གི་འཚོ་བ་ཤེས་འགྲོ་འདོད་ཡ་རེད། སོ་སོ་སོའི་མི་ཚེ་དེ་ཤེས་འགྲོ་འདོད་ཡ་རེད། དེའི་ཐོག་ནས་ཞེ་པོ་ཞེ་པོ་ཡར་ཡོང་ཡ་དང་མར་འགྲོ་ཡ་གི་དེ་འདྲ་གལ་ཡོད་བསམ་ངས་དྲན་གྱི་མི་འདུག་ཟེར། ད་ཡིན་ན་སོ་སོ་ཡར་དང་མར་འགྲོ་ཡ་དེ་ངོ་མ་དེ་ད་ལྟ་གོང་དུ་ཅི། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་གྱི་ཅི། སྡུག་བསྔལ་དེ་ཚོ་མེད་པ་བཟོ་ཡ་ཡོད་རེད། བདེ་བ་དེ་ཚོ་གོང་འཕེལ་གཏོང་ཡ་ཡོད་རེད། སྡུག་བསྔལ་མེད་པ་བཟོ་ན་ག་འདྲས་བཟོ་དགོས་རེད། བཟོ་ལུགས་བཟོ་སྟངས་འདི་འདྲས་བཟོ་དགོས་རེད། ད་ཅི་དམིགས་པ་འདི་འདྲས་ཅིག་ལ་བརྟེན་ནས་རྣམ་པ་འདི་འདྲས་ཅིག་བསམ་དེ་དེའི་ཐོག་རྣམ་པ་དེ་འདྲས་འཛིན་པའི་གི་བསམ་ཅིག་བསམ་དེ་ཡར་རྒྱས་བཏང་བ་ཡིན་ན་འདུག་བྱས་ནས་ད་སྡུག་བསྔལ་མེད་པ་བཟོ་ཐུབ་ཀྱི་རེད། ད་སྡུག་བསྔལ་ནང་ལོགས་ན་ད་སྡུག་བསྔལ་གྱི་ད་ཡར་བཟོ་སྡུག་བསྔལ་གྱི་རྩ་བ་གཅིག་རྩ་ཉོན་དྲུག་དང་ཉེ་ཉོན་24་དང་44་ལ་སོགས་པའི་གི་དེ་ཚོ་བྲིས་དུས་གཉེན་པོ་བསྟེན་སྟངས་དང་སྒོམ་སྟངས་ཀྱི་རིམ་པ་ཅིག་ཡོད་ར། ཨོ་དེ་གས་བྲིས་དུས་བློ་སྦྱོང་དེ་གས་བྲིས་དུས་ཤུགས་རྒྱོབ་རོགས་བྱས་པ་ཡིན་ན་ཨ་ནི་ང་ཚོ་སངས་རྒྱས་བསྟན་པ་རིན་པོ་ཆེ་འདི་ཡང་ཅི་ད་ག་ལབ་དགོས་ཀྱི་རེད། ཨོ། ང་ཚོའི་ཁ་གིས་བཤད་ཡ་ནང་གི་དོན་ཐོག་ན་ཡང་ཅིག་སྨན་འདི་ངེས་དང་ཕན་འདི་ངེས་ཅིག་ཡོང་ས་རེད་བསམ་བསམ་ན་བླ་རྒན་གྱི་རེ་བ་དང་ཡིད་ཆེས་དེ་ཡིན། དེ་འདྲ་སོང་ཙང་ཅིག་དེ་ནི་ད་ལྟ་ང་ཚོས་ཧ་མི་གོ་ཡ་གི་ལྷ་རེད་ཟེར་བ་དང་འདྲེ་རེད་ཟེར་བ་དང་དེ་ཚོ་བྲིས་དུས་ནོ་ཨ་ནི་ཅིག་ཡ་ཞེ་དྲག་མ་བྱས་ན་ཡག་ཤོས་རེད་ཟེར། ཡ་བྱས་ཡོད་མ་རེད་ཟེར། དེ་ཚོ་སོ་སོའི་ངོས་ནས་ག་རེ་ཟེར་སོ་སོ་མྱོང་བ་སྐྱེ་ཡོད་མ་རེད། མི་གིས་བཤད་གི་འདུག་ཟེར་སྤྲོ་སྟངས་འགྲོ་འདུག་ན་ཨ་ནི་རི་བོང་ཅལ་འདྲོགས་ཟེར་ཆ་ར་ཨ་ནི་རི་བོང་ཅལ་འདྲོགས་བྱས་ནས་མི་ཚེ་འགྲོ་འདུག་ན་ཨ་ནི་མི་ཚེ་སྙིང་པོ་ཟེར་མཁན་ཡོད་མ་རེད། ཆོས་ཟེར་མཁན་ཡོད་མ་རེད་ཟེར། ངས་ད་རེས་འདི་དྲ་རྒྱ་གི་ཐོག་ནས་བཅར་ནས་ཨ་ནི་རྡོག་རྡོག་ཅིག་རྒྱ་ཆེན་མང་ཚོགས་ནང་དུ་དེ་འདྲའི་ཅིག་ཞུ་འདོད་བྱུང་། ཨ་ནི་ད་ལྟ་གོང་དུ་གི་ད་ལྟ་ག་རེ་ལབ་དགོས་ཀྱི་རེད། ཨོ་ད་གནས་ཆུང་གྲྭ་ཚང་གི་དམ་ཕྲུག་ཡོད་བཤད་འཇོག་ཡི་གེ་བྲིས་བཤད་འཇོག་དེ། ཨོ་གནས་ཆུང་གྲྭ་ཚང་གི་ངོས་ནས་དངོས་གནས་གཏོང་དགོས་རྒྱུ་ཡིན་ན་མེད་ན་ངས་ཧ་གོ་གི་མེད། ཨོ་གནས་ཆུང་ཆོས་རྒྱལ་གྱི་ད་ལྟའི་ནང་དོན་རེད་ཟེར་དེ་ཡང་ངས་ཧ་གོ་གི་མེད། དེ་མ་ཚད་ཀྱི་དེ་རྫུན་མ་མ་ཡིན་པ་ཡང་ངས་ཧ་གོ་གི་མེད། རྫུན་མ་ཡིན་པ་ཡང་ངས་ཧ་གོ་གི་མེད་ཟེར་དེ་རེད། ཡིན་ནའང་ག་རེ་བྱས་ཟེར་ན། དེ་ཡི་ཐོག་ནས་ཡི་གེ་གི་འགྲོས་དང་འབྲི་སྟངས་དང་སྐད་ཆ་བཤད་སྟངས་དེ་ཚོ་ལྟ་དགོས་རེད། ངའི་སེམས་ཁམས་ལ་ཡོད་བཤད་འཇོག་གནས་ཆུང་ཆོས་ཀྱི་རྒྱལ་པོ་ཟེར་ཡི་དེའི་སྐད་ཆ་དེ་རྩ་བ་ནས་རེད་མི་འདུག་ཟེར་དེ་རེད། ད་ཡིན་ན་དེ་མ་ཡིན་ན་ནི་བཟོས་བཟོས་ཟེར། གནས་ཆུང་མ་ཡིན་ན་བཟོས་བཟོས། ད་བཟོ་སྲིད་ཀྱི་རེད་ཟེར། བཟོ་སྲིད་རུང་གི་ཆ་མང་པོ་ཡོད་རེད་ཟེར། ད་ཁ་ཚོན་ད་རེས་ཆབ་སྲིད་ཀྱི་མགོ་འཁྲུག་པོ་རེད་ཟེར། རྙོག་དྲ་ཚ་པོ་རེད་ཟེར། མ་རབས་མང་པོ་འདུག་ཨ་ཟེར། སྤྱི་ཚོགས་ནང་ལོགས་སྐྱག་རྫུན་ལོག་དེ་འདྲ་བྱས་ནས་རྒྱལ་བ་ཐམས་ཅད་མཁྱེན་པའི་དགེ་བསྙེན་གྱི་བཀའ་ཡིག་དེ་ཚོ་རྫུན་མ་བཟོ་བ་འདུག་ཟེར་བྱས་ནས་དྲང་ཐུབ་ཀྱི་ཡོད་རེད། གནས་ཆུང་ཆོས་རྒྱལ་པོ་ད་ག་རེ་བརྩི་གི་རེད། གལ་གང་བརྩི་གི་མ་རེད་ཟེར། དེ་འདྲ་གི་རྫུན་མ་ཡང་བཟོ་སྲིད་ཀྱི་རེད་ཟེར། ད་དེ་འདྲ་གི་རྫུན་མ་བཟོ་མཁན་དེ་ཨ་ནི་ག་བ་ལ་ཡོད་རེད་ཟེར་གི་དེ་འདྲ་ལབ་འདུག་དེ་ག་བ་ཡིན་ན་ཡོད་སྲིད་ཀྱི་རེད་ཟེར་ན། གནས་ཆུང་གྲྭ་ཚང་ནང་ལ་ཡོད་སྲིད་ཀྱི་རེད། ག་ས་ག་ནས་ཡོད་སྲིད་ཀྱི་རེད་ཟེར། འོ་ད་འདུག་སེ་བྱས་ནས་མཐའ་མཇུག་རང་ཡང་དེ་འདི་འདྲ་ཅིག་རྣམ་པ་ཚོ་ནས་ཞུ་འདོད་བྱུང་། དེ་འདྲ་སོང་ཙང་རྣམ་པ་ཚོ་ནང་ད་རྡོག་རྡོག་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ཨ་ནི་ང་ཚོ་2026་ལོ་ནང་ལོགས་ང་ཚོ་ཤུགས་ཀྱིས་བརྒྱབ་ནས་ད་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཡང་དག་པའི་དམངས་གཙོ་ཀ་བ་གསུམ་འདི་དེ་ནི་ག་རེ་བྱས་རེད་ཟེར་བ་ཡིན་ན། 2021་ལོ་ནང་ལོགས་བཙན་འཛུལ་རིང་ལུགས་པ་དེ་ཚོ་བཙན་འཛུལ་བྱས། ད་ལྟོ་ཅང་བཅའ་ཁྲིམས་རིན་པོ་ཆེ་གཉའ་གནོན་ད་ལྟ་གང་ཡོད་མ་རེད། སྲིད་སྐྱོང་མེད་ལོ་ལྔ། སྤྱི་འཐུས་མེད་ལོ་ལྔ། ཁྲིམས་དཔོན་མེད་ལོ་ལྔ། ད་འདུག་སེ་བྱས་ཆགས་ཡོད་ར། ད་ཡང་བསྐྱར་ཅིག་བཟོ་ཐུབ་ན་ཡག་པོ་ཡོད་མ་རེད་ཟེར། ད་རྒྱལ་བ་རིན་པོ་ཆེ་དད་པ་ན་ད་ཏིང་འབྲུ་ཚང་ཅིག་དེ་ཅིག་འདི་རྣམ་པ་ཚང་མས་བཀའ་དྲིན་ཆེན་པོ་ཡིན། རྒྱལ་བ་རིན་པོ་ཆེ་དད་པ་ཡོད་ལབ་གི་འདུག་ད་ཡིད་ཆེས་དང་དད་པ་ན་ཡོད་ན་རྒྱལ་བ་རིན་པོ་ཆེ་གི་དེ་དམིགས་ཡུལ་བཟང་པོ་ཅིག་བཙུགས་ནས་ད་དེ་ནང་ལོགས་ནས་དངོས་གནས་དྲང་གནས་དགོངས་པ་ཉིན་མོ་གཅིག་གི་ཞལ་འཇོག་དེ་འདྲ་མ་རེད། དངོས་གནས་ཡུན་རིང་པོ་དགོངས་པ་བཞེས་བཙུགས་ཞལ་འཇོག་ཅིག་དེ་བསྐྱར་གསོ་བྱེད་ཡག་ཐུག་ལྟ་ཡག་དེ་ད་ལྟ་ཁ་ཚ་དགོས་གཏུགས་ཀྱི་ང་ཚོ་གལ་ཆེ་ཤོས་རེད་ཤག་ད་ཡིན་ནའང་དེ་འདྲ་གི་ད་ཁ་ཚ་དགོས་གཏུགས་ཀྱི་གནས་ཚུལ་དེ་འདྲ་སླེབས་ཡོད་རེད། ད་དེ་ནང་ལོགས་ནས་2021་ལོ་ནང་ལོགས་ནས་ང་ཚོ་ཕམ་པ་རེད། ཤོར་བ་རེད། ད་དངོས་གནས་དྲང་གནས་དེ་ད་སྤེན་ཚེ་དར་ནག་རུ་ཁག་གི་གཙོ་བོ་བྱས་ནས་ཨ་ནི་བཙན་འཛུལ་བརྒྱབ་པ་རེད། ཨ་ནི་ད་དེ་མིན་གྱི་ཆོས་ལུགས་དང་མདོ་སྟོད་ཀྱི་སྤྱི་འཐུས་དང་དེ་ཚོ་བྲིས་དེ་ལ་ཨ་ནི་ངན་པ་ལག་འབྲེལ་བྱས་ནས་ད་གོ་དུང་གཅིག་ལ་རྐང་པ་བཙུགས་འདུག་བྱས་ནས་ཡར་འཛུལ་ར། ཡར་འཛུལ་ནས་བཅའ་ཁྲིམས་རིན་པོ་ཆེ་གཉའ་གནོན་ཞུས། ད་དེ་འདྲ་གི་སྡུག་རུས་ངན་ཚད་བྱས་ནས་ད་ད་ལྟ་གནས་ཚུལ་དེ་འདྲ་ཅིག་ལ་འདི་ད་ང་ཚོ་ག་རེ་བྱས་ཡོད་ཟེར་ན་དེ་བསྐྱར་གསོ་བྱེད་ཐུབ་ན་ཟེར། ད་བསྐྱར་གསོ་བྱེད་ཐུབ། ད་བསྐྱར་གསོ་བྱེད་ཐུབ་ན་ཟེར་གི་བསྐྱར་གསོ་བྱེད་མཁན་གྱི་ད་ལོའི་ལོ་ནང་ལོགས་ང་ཚོ་སྲིད་སྐྱོང་ཡིན་ན་འདྲ། ཨ་ནི་སྤྱི་འཐུས་ཡིན་ན་འདྲ། གང་ལྟར་རྒྱལ་བ་རིན་པོ་ཆེ་གི་ཡང་དག་པའི་དམངས་གཙོ་ཀ་བ་གསུམ་བཅའ་ཁྲིམས་དང་བཅས་པ་བསྐྱར་གསོ་ཡོད་འདོད་ཡོད་མཁན། བསྐྱར་གསོ་ཡོད་འདོད་ཡོད་མཁན་ཟེར་གི་འདོད་པ་ཡོད་པ་ཙམ་མ་ཡིན་པ་བྱས་དེའི་ཐོག་ནས་ལྷག་བསམ་ཡོད་མཁན། འོ་ད་དེ་གཉིས་གཉིས་དེ་ད་ད་ལོའི་ལོ་ནང་ལོགས་ནས་ཡོད་ཆོས་གལ་ཆེ་ཤོས་རེད་ཟེར་ངས་ཁ་ཚིག་ནས་ལབ་བྱས་ཡོད་རེད། ད་དེ་ནང་གི་ད་ལོ་ང་ཚོ་དང་པོ་ད་དེ་ཡོད་མཁན་གྱི་མི་དེ་ག་ཚོད་འདུག་དེ་ཚོ་སྤྲད་དེ་ཅིག་གཟབ་གཟབ་ཅིག་བལྟ། འོ་དེ་སྐད་སྤྲད་དེ་ཡ་ཡོད་ཅིག་བླུགས་པ་ཡིན་ན་ཨ་ནི་ང་ཚོ་རྒྱལ་བ་ཐམས་ཅད་མཁྱེན་པའི་གཙོས་བྱས་ནས་དམངས་གཙོ་དེ་ཅིག་བསྐྱར་གསོ་བྱེད་ཐུབ་ཡ་དང་བཅའ་ཁྲིམས་རིན་པོ་ཆེ་དེ་ཚོ་བསྐྱར་གསོ་བྱེད་ཐུབ་ཡ་གི་རེ་བ་ཅིག་ཡོད་ར། ད་དེ་མེད་ན་ཚར་རེད་ཟེར། དེ་ཉིད་ཁྲིམས་མེད་ལུགས་མེད་རོ་ནང་ཆ་ནང་ཅན་ད་གང་བྱུང་མང་བྱུང་རེད་འདུག་ཨ་ནི་རྒྱ་ཆེན་མང་ཚོགས་ནང་ལོགས་དངོས་གནས་དྲང་གནས་ག་ཚོད་སྡུག་བསྔལ་འདུག་འོ་ད་དེ་སྐད་སྤྲད་དེ་ཚང་མ་ཐུགས་བསམ་བཞེས་པའི་ཐོག་ད་ལྟ་ཅིག་གནང་ཐུབ་ན་ད་ཡག་པོ་འདུག་ཟེར། རྒྱ་ཆེན་མང་ཚོགས་ནས་རེ་སྐུལ་གནང་ཡ་དེ་ཚོ་བྱས། དེ་འདྲ་སོང་ཙང་དེ་ཉིད་ཅིག་མི་ཚོ་གི་ལབ་གི་ཡོད་རེད། ད་སྤྱི་འཐུས་ཡིན་ན་འདྲ། སྲིད་སྐྱོང་ཡིན་ན་འདྲ། བོད་སྤྱི་ལ་ཕན་ཐོགས་མཁན་ཅིག་བླུག་ཐབས་བྱས་ཟེར། ད་དེ་ཚིག་ཚུར་བསྡུས་ན་ད་ཚིག་བསྡུས་བསྡུས་ཅིག་རེད་ཟེར། ཚིག་བསྡུས་བསྡུས་དེ་འདྲ་ཅིག་གི་ནང་ལོགས་ནས་རྒྱ་ཆེ་མང་ཚོགས་ནས་གོ་རྟོགས་སད་ཐུབ་ཀྱི་ཡོད་མ་རེད། ད་ཡི་གེ་ནང་ལོགས་ནས་བོད་སྤྱི་ལ་ཕན་ཐོགས་ཐུབ་མཁན་མི་དེ་ག་རེ་ཡིན་པ། མི་ཐོགས་དེ་མཁན་དེ་ག་རེ་ཡིན་པ། ད་དེ་ང་ཚོས་ག་ལེ་ལོག་གི་དབྱེ་འབྱེད་བྱེད་དགོས་ར། རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་མཁན་ཡང་དག་པའི་དམངས་གཙོ་ཀ་བ་གསུམ་ནས་ཡང་བཙན་འཛུལ་བྱེད་མཁན། གཏོར་བཞག་མཁན། བཅོམ་བཞག་མཁན། འཕྲོག་བཞག་མཁན། ད་གཏོར་བཤིག་བཏང་བཞག་མཁན་དེ་ཚོ་སྤྲད་དེ་བོད་སྤྱི་ལ་ཕན་ཐོགས་མཁན་ཟེར་གི་ཨ་ནི་མི་ཚོར་ལབ་མདོག་ཁ་པོ་ཡོད་མ་རེད་ཟེར། ཡིན་ནའང་ག་རེ་བྱས་ཡོད་ཟེར་ན། ད་དེའི་ནང་ལོགས་ནང་ད་ཡར་འཛུལ་འགྲོ་མཁན་གྱི་ནང་ལོགས་ལ་ཡིན་ན། རྒྱལ་བ་ཐམས་ཅད་མཁྱེན་པའི་གི་ཡང་དག་པའི་དམངས་གཙོ་ཀ་བ་གསུམ་དེ་སྐྱབས་སུ་ཡོད་འདོད་ཡོད་མཁན་གྱི་རིགས་ག་ཚོད་ཡོད་ས་རེད་ཟེར། དེ་ང་ཚོ་གྲོས་ཚོགས་རྫུན་མ་དེ་ཚོ་ཚོགས་དུས་དང་དེ་ནང་ལོགས་ནས་ད་བར་ཉེན་རྟོག་འདི་དང་བོད་ཀྱི་ག་འདྲས་ཅིག་ཡོད་ས་ཙང་ང་ཚོ་ཧ་གོ་གི་རེད་ཟེར། ནམ་རྒྱུན་ང་ཚོ་སྐད་ཆ་བཤད་ཡོད། འོ་ད་དེ་ནང་བཞིན་གྱི་ད་ཁ་ཤས་ཅིག་མཐོང་བ་ཡོད་རེད། ཁ་ཤས་ཅིག་ག་རེ་ཟེར། གྲོས་ཚོགས་ནང་ལོགས་ནས་ཡིག་ཆ་ཨང་39་པའི་གི་དོན་སྐོར་ནས་སྐད་ཆ་བཤད་ཐུབ་མཁན་ཁ་ཤས་ཅིག་ཡོད་རེད། ཡིན་ནའང་གྲངས་ཉུང་མི་རིགས་ནང་ཁྱེད་ཐུག་ནང་ནུས་པ་ཐོན་ཡོད་མ་རེད། ད་དེ་བཤད་ཐུབ་མཁན་ཚང་མ་དེ་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་གི་དམངས་གཙོ་དེ་ད་བསྐྱར་གསོ་བྱེད་ཡས་ཀྱི་འདོད་པའི་གི་རྟགས་མཚན་མ་ཅིག་རེད་ཟེར། དེ་འདྲ་སོང་ཙང་ཨ་ནི་སྔ་མའི་གི་གྲོས་ཚོགས་རྫུན་མ་ནང་ལོགས་ནང་ཨ་ནི་ད་ག་རེ་ལབ་གི་ཡོད་ཟེར་ན། འོ་ད་ཡིག་ཆ་ཨང་39་པའི་སྐོར་ནས་ཨ་ནི་སྐད་ཆ་བཤད་ཐུབ་མཁན་ག་ཚོད་འདུག་ན། དེ་གས་ཚང་མ་དེ་ད་ལོ་ཨ་ནི་འོས་བླུགས་པ་ཡིན་ན་འོ་ད་འགྲིག་གི་རེད་ཟེར། ངས་རྣམ་པ་ཚོར་འདི་ཞུ། ཡིན་ནའང་ཁོ་ཚོ་ནག་ཉེས་མེད་པ་ཟེར། ནག་ཉེས་མེད་པ་མ་རེད་ཟེར། བཙན་འཛུལ་རིང་ལུགས་པ་དང་ད་མཉམ་ལས་གནང་བྱས་ལོ་5་ནང་ལོགས་དེ་གོ་དུང་གཅིག་ནས་རྐང་པ་བཙུགས་ནས་ཡི་གེ་འགྲོ་བ་རེད། ཡིན་ནའང་ཁོ་ཚོས་ཐབས་ལ་མཁས་པ་ཡིན་མདོག་མདོག་བྱེད་ཀྱི་ཡོད་དེ། ཡིན་ནའང་ཐབས་ལ་མཁས་པ་བྱས་ཐབས་མཁས་པ་དངོས་གནས་ཟེར་མཁན་མ་རེད་བསམ་གྱི་ཡོད་རེད། ག་རེ་ཟེར་ན་ཁོ་དེ་དུས་ནས་ཡར་མ་འཛུལ་ན་ཏག་ཏག་ཡིན་བསམ་བསམ་ན་ང་ད་ཚོར་བ་དེ་འདྲ་ཡོད་ཟེར། ཡིན་ན་རྒྱ་ཆེན་མང་ཚོགས་ཀྱི་དགོངས་པ་བཞེས་སྟངས་མ་འདྲ་བ་མང་པོ་ཅིག་རེད། ད་ཡིན་ནའང་ད་རེས་ང་ཚོས་གང་ལྟར་ཀྱང་ཡི་གེ་ནང་ལོགས་གྲོས་ཚོགས་འཛུལ་མ་འཛུལ་ན་ཡང་ཨ་ནི་ཅིག་ཡིག་ཆ་ཨང་39་པའི་ཐོག་ནས་ཡ་ད་ང་ཚོ་ཡར་འཛུལ་ཡ་ད་བྱེད་ཡ་ད་དེ་ཚོ་ཚང་མ་དེ་ཁྲིམས་འགལ་ཆགས་ཡོད་རེད་ཟེར་གི་ད་བཤད་ཐུབ་མཁན་དེ་གས་རིགས་ཚང་མ་དེ་ཨ་ནི་ད་ལོ་ཡ་ང་ཚོ་གསར་པ་རྐྱང་རྐྱང་རག་གི་མི་འདུག་དེ་གས་བླུགས་ན་འགྲིག་གི་རེད། ད་ཡིན་ནའང་དེ་གས་དེ་གསར་པ་རྐྱང་རྐྱང་རག་སོང་ན་གསར་པ་རྐྱང་རྐྱང་མདོ་དབུས་ཁམས་གསུམ་ནང་ལོགས་ནས་དངོས་གནས་དྲང་གནས་ད་ཡོད་ནང་ངེས་ཀྱི་མེད་བཅུ་བཅུ་བཅུ་གསར་པ་རྐྱང་རྐྱང་འདུག་ན་གསར་པ་རྐྱང་རྐྱང་བླུགས་རོགས་གནང་ཟེར་ནས། ཨ་ནི་ང་ཡིན་ན་ཕར་ཅིག་ལྟ་འདི་ཞིབ་འཇུག་བྱེད་དགོས་རེད། ཨ་ནི་རྗེས་མདོ་སྟོད་ནང་ལོགས་ནས་10་རག་དགོས་ཀྱི་འདུག་གསར་པ་རྐྱང་རྐྱང་དེ་འདྲས་བྱས་ནས་10་རག་ཡ་ཁག་པོ་ནང་ཅིག་དང་། ཨ་ནི་དབུས་གཙང་ནང་ལོགས་ནས་10་རག་གི་ཁག་པོ་ནང་ཅིག་དང་། མདོ་སྨད་ནང་ལོགས་10་རག་གི་རེད། གསར་པ་རྐྱང་རྐྱང་ནང་ཡིག་ལོ་ངན་ད་སྤྱི་བཏང་ད་ང་ཚོ་འཛུགས་བཙུགས་10་བཙུགས་ཡ་ཡོད་དེ་སོ་སོ་སོ་ནང་འདོད་ཡོད་མཁན་ཅིག་ཡོད་ར། ད་དེ་འདྲས་ཀྱི་རིགས་ཅིག་མི་རག་འདི་ཡིན་ན་ཅིག་དེ་ནི་ཆོས་ལུགས་ཁག་གི་སྤྱི་འཐུས་10་དགོས་རེད། ད་ཕྱི་རྒྱལ་ཡུལ་གྲུ་ཁག་གི་ལྔ་དགོས་རེད། ད་དེ་གས་ཚང་མ་དེ་ཅིག་ཨོ་ད་གསར་པ་རྐྱང་རྐྱང་རག་དགོས་ན་ཁག་པོ་ཡིན་ས་རེད། ད་དེའི་སྒང་སྣོན་པ་དེ་ག་རེ་བརྗོད་བྱེད་དགོས་བསམ་ཡིན་ན། 2021་ལོ་ནང་ལ་ཡ་བཙན་འཛུལ་རིང་ལུགས་པའི་ནང་ལོགས་ནས་ཡིག་ཆ་ཨང་39་པ་དང་འབྲེལ་གྱི་ནི་སྐད་ཆ་བཙན་ཡར་འཛུལ་ཡ་དེ་བཙན་འཛུལ་ཆགས་ཡོད་རེད་ཟེར་མཚན་གྱི་ཐོག་ནས་ངོས་ལེན་ཡོད་འདི་ངས་དེ་སྐད་རིགས་དེ་ཡ་ཅིག་བླུགས་པ་ཡིན་ན། ཨ་ནི་ཁོ་ཚོའི་ནང་ལོགས་ནས་དངོས་གནས་དྲང་གནས་ཅེ་ད་ག་རེ་ལབ་དགོས་འགྱོད་བཤགས་བྱེད་ཡ་གི་གོ་སྐབས་ནང་ཅིག་ལ་ཕན་ཆད་རེད་བསམ་གི་ཡོད་རེད། འོ་ད་དེ་ཡར་འཛུལ་ཡ་དེ་ཁྲིམས་མཐུན་ལུགས་མཐུན་ཡིན་མདོག་མདོག་བྱས་འདི་ངས་དེ་སྐད་རིགས་དེ་ནི་བླུགས་ན་ད་ག་གང་བཟོ་ལྟ་ཡོང་བ་ཡོད་མ་རེད་ཟེར། ཚ་ཚ་རེད། དེ་ཉིད་ཀྱིས་རྒྱལ་བ་རིན་པོ་ཆེ་དམངས་གཙོ་བསྐྱར་གསོ་མི་དགོས་ཟེར་བ་དང་གཅིག་པ་རེད་ཟེར། འོ་ད་དེ་སྐད་ཆ་བསྡུས་པ་ཡིན་ན་དེ་འདྲ་ཡིན། དེ་འདྲ་སོང་ཙང་ཨ་ནི་ད་ལྟ་གི་ང་ཚོ་དུས་ཚོད་ད་ག་ལབ་དགོས་ཀྱི་ཛ་དྲག་དང་གལ་ཆེན་དེ་འདྲའི་གི་སྐབས་ཅིག་ནས་ཡ་ཨ་ནི་ཅིག་ད་མི་ཚོ་གི་ཡིག་ཆ་འདྲ་མིན་སྣ་ཚོགས་གཏོང་སྲིད་ཀྱི་རེད་ཟེར། 2021་ནང་ལ་དེ་འདྲ་གི་ཡིག་ཆ་མང་པོ་གཏོང་བ་རེད། ད་རེས་འདི་ཡང་ཡིག་ཆ་ཅིག་ཡིན་སྲིད་ཀྱི་རེད། རྣམ་པ་ཚོ་གི་འོ་ད་དེ་ཚོ་བྲིས་ཏེ་ཨ་ནི་རྩིས་མེད་བྱས་ནས་བཞག་བཞག་ན་འགྲིག་རེད་ཟེར་མ་གཏོགས་དེ་ཁུངས་ལུང་ལྡན་པའི་གི་ཡག་པོ་ཅིག་མེད། ད་ཁུངས་ལྡན་ལུང་ལྡན་གི་ཅིག་འོ་ད་ད་ལྟ་མི་ཚོ་གང་ནས་བཤད་མི་འདུག་དེ་འདྲ་སོང་ཙང་ཁུངས་ལྡན་ལུང་ལྡན་མེད་སོང་ཙང་ཨ་ནི་ཅིག་སྤྲོ་སྟངས་གི་རྫུན་བཟོ་གི་དེ་འདྲ་ཡིན་སྲིད་ཀྱི་རེད་ཟེར། ད་རྣམ་པ་ཚོ་ནས་དེ་འདྲ་ཞུ་འདོད་བྱུང་། ཚང་མ་ན་དཀོན་མཆོག་གསུམ་བཀྲ་ཤིས་ཀུན་བཟང་ཞིང་འབྱོར་པ་ཤོག་ཚང་དུ་བཞག་ཡིན། ང་ཚོའི་ཡ་རབས་བཟང་སྤྱོད་དང་འདི་འདྲའི་སྒང་ལ་སྐད་ཆ་བཤད་དུས་བ་ལ། ཨ་ནི་བཀའ་སློབ་ལམ་སྟོན་དང་རྒྱས་ཤིང་རྒྱས་པ་བཤད་མཁན་དང་ཁེངས་བསྡད་པ་རེད། ཨེ་ནི་སོ་སོའི་སྒང་ལ་བབས་དུས་བ་ལ་ཨེ་ནི་ང་ཚོ་མ་ཟེར་ན་ཁྱི་སྡུག་པ་དེ་ཚོ་ནང་བཞིན་སྔ་མ་ཨེ་ནི་འདི་པ་རུ་དེ་བླུགས་ཀྱི་བོད་འགྲོ་མཁན་འདི་འདྲའི་ནང་བཞིན་འདི་འདྲའི་འདུག་ཨ། འདི་མ་ཚད་དཔེར་ན་ཆ་བཞག་ན་ཨ་ནི། སྤྱི་དངུལ་རེད། སྤྱི་རྫས་རེད། ཨ་ནི་སྒེར་བདག་བྱེད་མཁན་འདི་འདྲ་ང་རང་ཚོ་མི་ཚེ་ནང་མཐོང་བསྡད་ཡོད། ངོ་ཚ་ཡས་གལ་ཡོད་མ་རེད་ད་འདི་ཚོ་ལ། ཨ་ནི་འདི་འདྲ་འདུག་འདི་འདྲ་ཡོད་པ་འདི་ལ་བལྟས་དུས་བལྟས་བྱས་ང་ཚོ་སེམས་ཤུགས་ཆག་དགོས་ཡ་གལ་གི་མི་འདུག་ང་ཚོའི་གི་བླ་མས་གི་ཨ་ནི་ང་ཚོ་ལ་འདི་འདྲ་བྱས་ནས་བཀའ་སློབ་གནང་མེད་པ། ང་རང་ཚོ་རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་བ་འདི་ག་ཚོད་ཐུབ་ཐུབ་ཀྱི་ག་ཚོད་ཐུབ་ཐུབ་ཀྱི་མི་ཚེ་འདིའི་ནང་ལ་བྱེད་ཐུབ་ཡས་ཅིག་གི་ནི་བསམ་བློ་འཁྱེར་བྱས་འགྲོ་ཡ་རེད་མ་གཏོགས། མིའི་རྐུ་མ་རྐུ་གི་ཡོད་ན་ང་ཚོ་རྐུ་མ་རྐུ་དགོས་ཡ་རྒྱུ་མཚན་མི་འདུག་ཧ་ལམ་མ་ཟེར་ན་འདི་ཚོ་འཕྲོད་བསྟེན་ཇག་པ་ནང་བཞིན་རེད་བ། སྤྱི་པའི་གི་རྒྱུ་འདི་འདྲ་སྒེར་བདག་བྱེད་མཁན་འདི་ཚོ་ཇག་པ་དང་གཅིག་པ་རེད་བ། དངོས་གནས་དྲང་པོ་བཤད་ན། དུས་རབས་འདི་འདྲའི་སྐབས་ལ་འདི་ཚོ་ལ་ཇག་པ་ལབ་ཀྱི་རེད་མ་ཤེས་པ་ག་རེ་ལབ་ཀྱི་རེད། རྟེན་འབྱུང་གི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་གཉིས་སོང་དོགས་འདྲི་མཛད་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་ཡང་རྟེན་འཁོར་སོང་། གདོང་ནས་ཉན་སོང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་ཡིད་གསུམ་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱིས་བཏབ་པའི་སྨོན་ལམ། ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་རྫོགས་ཡང་གི་སྨོན་ལམ། ཞི་བདེ་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ།